This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་24དང་ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་9རེས་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གཏམ་གླེང་གི་ལེ་ཚན་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཟླ་བ་གཉིས་ཙམ་རིང་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་གནང་ཡོད་པས། ད་རེས་ཀྱི་ལྷན་ཚོགས་ཐོག་བོད་ནང་གི་གང་ཅིའི་གནས་སྟངས་དང་བོད་ཀྱི་སྐད་ཡིག་ཐེ་བའི་རིག་གཞུང་ཉམས་རྒུད་འགྲོ་བཞིན་པ། བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་བ་སོགས་ངོ་སྤྲོད་ཞིབ་ཕྲ་གནང་ཐུབ་ཡོད་པ་སྐོར་ལ་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། ཐོག་མར་དེ་རིང་གི་གསར་འགྱུར་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་སྔོན་དགུན་ཆབ་ཕྲན་བུ་བཞེས་པར་བརྟེན། རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་ཟིན་པའི་རྗེས་སུ་གང་ཉིད་སྐུ་ཁམས་གསལ་ཐང་ཡིན་སྐོར་སྐུའི་བླ་སྨན་མཆོག་གིས་གསུངས་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉེ་དུས་དགུན་ཆམ་ཕྲན་བུ་བཞེས་པའི་རྐྱེན་གྱིས་འགུལ་མ་བདེ་བ་བྱུང་བར་བརྟེན། འདི་ཟླའི་ཚེས་2ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་ཆེད་ཆིབས་བསྒྱུར་བསྐྱངས་པ་དང་། འདི་ཟླའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལར་ཕྱིར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གི་ལྷན་དུ་རྒྱལ་ས་ལྡི་ལིར་ཆེད་བཅར་ཞུས་པའི་སྐུའི་ཕྱི་ལུགས་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་བརྟག་དཔྱད་ཞུས་པའི་གྲུབ་འབྲས་ཇི་བྱུང་སྐོར་ནོར་ཝེ་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པར་ཁོང་གིས། ཉེ་ཆར་༸གོང་ས་མཆོག་དགུན་ཆམ་བཞེས་པའི་རྐྱེན་གྱིས་ལྡི་ལིར་ཆིབས་བསྒྱུར་བསྐྱངས་ནས། མགུལ་གྱི་ཆེད་ལས་སྨན་པ་བསྟེན་གཏུགས་གནང་བའི་རྗེས་སུ་གསོལ་སྨན་སོགས་འབུལ་ཞུས་ལེགས་གྲུབ་བྱུང་སྟབས། ད་ཆ་མགོན་པོ་གང་ཉིད་སྐུ་གཟུགས་གསལ་ཐང་ངང་བཞུགས་སྒར་རྡ་རམ་ས་ལར་ཕྱིར་ཆིབས་བསྒྱུར་བསྐྱངས་གནང་ཡོད་སྐོར་གསུངས་དོན། ཁ་སང་ཉི་མ་གསུམ་གྱི་སྔོན་དེ་མར་ཆིབས་བསྒྱུར་གནང་ཡོད་རེད། བྱས་ནས་ད་དུས་ག་ནས་སྐུ་མདུན་མགུལ་ཏོག་ཙམ་ཞིག་མི་བདེ་གནང་བྱས། འདིའི་སྔོན་དེ་དགུན་ཆམ་ཅིག་བཞེས་བཞུགས་ཤག་དེ་དུས་ག་ནས་མགུལ་དེ་ཡ་ཅིག་སྙུང་གཞི་རེ་བྱས་ཏོག་ཙམ་བཞེས་ཙང་ཨ་ནི་མར་བརྟག་དཔྱད་གནང་ཡག་གི་ཨ་ནི་ཐུགས་གཏན་འཁེལ་བྱས་དེ་འདྲ་ཞིག་མར་ཕེབས་རེད། ཡིན་ནའི་མི་སྒེར་བརྟག་དཔྱད་ཚང་མ་ཞིབ་ཚགས་པོ་ཞེ་དྲག་བྱས་བྱས་ཨ་ནི་གསོལ་སྨན་དང་དེ་ཚོ་ཚང་མ་ཅིག་གི་ཕ་གིའི་མགུལ་གྱི་སྨན་པས་ཕུལ་ཚར་བའི་གཞུག་གུ་ཨ་ནི་ཉི་མ་གཅིག་གཉིས་ནས་ལམ་སང་དྲག་སྐྱེད་ཕེབས་བྱས་ཧ་ལམ་ཅིག་གི་ད་སེང་དྲག་ལ་ཧ་ལམ་ཕེབས་ཚར་བའི་གཞུག་གུ་ཨ་ནི་ཡང་ཕེབས་ཡག་ཐུགས་གཏན་འཁེལ། དེའི་ཞབས་ཞོར་ལ་ཁ་སང་སྔོན་མ་ཆིབས་བསྒྱུར་སྐབས་ཅིག་ལ་ཡང་ནམ་རྒྱུན་འཆར་ཅན་སྤྱིར་བཏང་གི་ལོ་གཅིག་ནང་ཐེངས་གཅིག་གཉིས་སྤྱན་གྱི་བརྟག་དཔྱད་གནང་ཡ་དེ་གྲུབ་ཡོད་མ་རེད། དེ་ཡིན་དུས་དེའི་ད་ནི་ཞོར་ལ་ཞུས་ཚར་དུས་ག་ནས་ད་ནི་དེ་སྐུ་ཁམས་ཐོག་ནས་ཅིག་སྐུ་ངལ་ག་གེ་མེད་པ་བྱས་བྱས་ཡར་ཆིབས་བསྒྱུར་གནང་ཐུབ་པ་མ་ཟད་སང་ཉིན་ནས་མཛད་འཆར་དབུ་འཛུགས་གནང་གི་འདུག། ད་དུང་སྐུའི་བླ་སྨན་ཚེ་བརྟན་རྡོ་རྗེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་ཀྱི་ཆ་ནས་སྔར་དང་མི་འདྲ་བའི་སྐུ་ཐང་ཆད་པའི་གནད་དོན་ལས། དེ་མིན་སྐུའི་འཕྲོད་བཞེས་ཀྱི་གནས་སྟངས་ཡག་པོ་ཡོད་སྐོར་མུ་མཐུད་ནས་གསུངས་དོན། ད་སྤྱི་ཡོངས་ཀྱི་སྐུ་ཁམས་ཐོག་ནས་ད་སྐུ་མདུན་ཡག་པོ་ཞེ་དྲག་རེད་ཞུ་དགོས་རེད། སྔོན་མ་ཅིག་གི་གྲང་བའི་སྙུང་གཞི་དེ་འདྲའི་ཏོག་ཙམ་ཡོད་དེ་ཚོ་ཡང་དེང་སང་དཔེ་ཡར་རྒྱས་ཕྱིན་ཤག་དེ་ཡིན་དུས་ཀ་འདི་ཚོའི་ཐོག་ནས་ད་སྐུ་ངལ་ཟེར་མཁན་མི་འདུག་ད་གཙོ་ཆེ་ཤོས་དེ་དགུང་ལོ་ཡར་ཕེབས་པའི་བབ་ཀྱིས་ཨ་ནི་མཛད་འཆར་མང་དྲགས་འགྲོ་རུ་བྱས་དེ་ཨ་ནི་སྐུ་ཐང་ཉལ་སྐུ་ངལ་ཞིག་འདུག་དེ་ད་གཙོ་ཆེ་ཤོས་དེ་འདྲ་རེད་ཤག་དེ་ད་ག་ཚོད་ཅིག་མར་བཅག་ཡ་ཐབས་ཤེས་དེ་ཡིག་ཚང་ངོས་ནས་ཐབས་ཤེས་གནང་ཡོད། གཙོ་བོ་དེ་སྐུ་མདུན་གྱིས་ཡར་མར་ཏོག་ཙམ་ཅིག་ད་བཅག་ཉལ་ད་ད་ག་ནང་བཞིན་ཡར་ཅིག་ཡར་ཆོས་དེ་འདྲའི་ཞུ་ཡ་དེ་འདྲའི་མང་དག་རེ་ཆོས་བྱས་ཨ་ནི་ཡང་ཏན་ཏན་ཏོག་ཙམ་ཅིག་མར་གང་ཐུབ་ཐུབ་ཅིག་མར་བཅག་གནང་ཡ་དེ་སྐུ་མདུན་སྐུ་ཁམས་སྤྱི་ཡོངས་དང་སྐུ་ཐང་མ་ཉལ་ཡ་ལ་གལ་ཆེན་པོ་ཞིག་ཆགས་བསྡད་ཤག། ཟླ་བ་སྔོན་མའི་ཚེས་31ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་ལ་ཞབས་སོར་བདེ་བར་འཁོད་ནས་ལོ་60འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ནས་༧གོང་ས་མཆོག་དབུ་བཞུགས་ཐོག་གཞིས་བྱེས་བོད་མི་ཡོངས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མགོན་པོ་གང་ཉིད་ནས་བཀའ་སློབ་སྩལ་གནང་མཛད་སྐབས། དགུང་ལོ་བཀྱོན་པ་མཇལ་དུས་བོད་མི་མང་དང་བོད་དོན་རྒྱབ་སྐྱོར་བ་རྣམས་སེམས་ཁྲལ་བྱུང་ན་ཡང་། ད་ཆ་སྐུའི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་གིས་གོང་ཞུས་གཏམ་བཟང་དེ་གསལ་བསྒྲགས་གནང་བར་བོད་མི་རྣམས་ཐུགས་བདེ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། གལ་སྲིད་རྒྱ་ནག་སྐམ་ས་ནས་ཐེ་ཝན་ལ་དྲག་པོའི་དཔུང་འཇུག་བྱས་ན། ཐེ་ཝན་གྱི་ན་གཞོན་70%དམག་མིར་ཞུགས་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུའི་རྣམ་པ་བསྟན་ཡོད་འདུག། ཧོང་ཀོང་ཕིང་གོ་ཉིན་རེའི་ཚགས་པར་གྱིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། ཐེ་ཝན་དམངས་གཙོ་ཐེབས་རྩ་ཁང་གི་ཆབ་སྲིད་ སློབ་གྲྭ་ཆེན་མོའི་ཉམས་ཞིབ་ལས་ཁང་ལ་འགན་འཁྲི་མངགས་བཅོལ་བྱས་པ་ལྟར། ཐེ་ཝན་གྱི་ན་གཞོན་གྱི་ཁྲོད་དམངས་གཙོའི་ལམ་ལུགས་དང་མཚོ་འགག་གཉིས་ཀྱི་འབྲེལ་བ། དེ་བཞིན་ཐེ་ཝན་གྱི་བདེ་འཇགས་འགོག་སྲུང་གི་ཆོད་སེམས་བཅས་ཀྱི་ཐད་བསམ་ཚུལ་བརྟག་དཔྱད་བྱས་པར། བརྒྱ་ཆ་23དང་གྲངས་ཆུང་5ཡིས་རང་བཙན་ལ་རྒྱབ་སྐྱོར་བྱེད་པ་དང་། བརྒྱ་ཆ་10དང་གྲངས་ཆུང་4ཡིས་མཚོ་འགག་གཉིས་གཅིག་གྱུར་ལ་རྒྱབ་སྐྱོར། བརྒྱ་ཆ་65དང་གྲངས་ཆུང་5ཡིས་མཚོ་འགག་གཉིས་བར་ད་ལྟའི་གནས་སྟངས་རང་སོར་གནས་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་བ་དང་། གལ་སྲིད་རྒྱ་ནག་སྐམ་ས་ཆེན་པོ་ནས་ཐེ་ཝན་ལ་དྲག་པོས་བཙན་འཛུལ་བྱས་པ་ཡིན་ན། ཐེ་ཝན་སྲུང་སྐྱོབ་བྱེད་ཆེད་ཐེ་ཝན་ན་གཞོན་གྱི་དམག་མིར་ཞུགས་ཏེ་ཐེ་ཝན་སྲུང་སྐྱོབ་བྱེད་འདོད་མཁན་བརྒྱ་ཆ་70ཙམ་ཟིན་གྱི་ཡོད་པ་རེད། ཐེ་ཝན་གྱི་དམངས་གཙོ་ཐེབས་རྩ་ལྷན་ཁང་གི་ལག་བསྟར་འགན་འཛིན་ཞུས་སི་ཅན་གྱིས་ད་ལམ་ཐེ་ཝན་གྱི་ན་གཞོན་ཁྲོད་ཞིབ་འཇུག་བྱས་པའི་འབྲས་བུར་དབྱེ་ཞིབ་བྱས་དོན་གྱི་ནང་། ཐེ་ཝན་གྱི་ན་གཞོན་གྱི་དམངས་གཙོའི་རིན་ཐང་ལྟ་བ་དང་། དེ་བཞིན་རང་ཉིད་སྲུང་སྐྱོབ་བྱེད་པའི་འགོག་སྲུང་བྱེད་པའི་སེམས་ཤུགས་ཆེན་པོ་ཡོད་པ་དང་། ཐེ་ཝན་གྱི་ན་གཞོན་མང་ཆེ་བས་མཚོ་འགག་གཉིས་བར་ད་ལྟའི་གནས་སྟངས་རང་སོར་གནས་རྒྱུའི་རེ་བ་བྱེད་པ་ལས་རང་བཙན་རྩོད་འདོད་བྱེད་ཀྱི་མེད་ལ། དེ་བས་རྒྱ་ནག་སྐམ་ས་ཆེན་པོ་དང་གཅིག་གྱུར་བྱེད་འདོད་ཡེ་ནས་བྱེད་ཀྱི་མེད་པས། ལྷན་སྐྱེས་ཀྱི་རང་བཙན་འདིའི་ཐོག་ནས་གཅིག་གྱུར་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མངོན་གྱི་ཡོད་པའི་ངོས་འཛིན་བྱས་འདུག་ཧོང་ཀོང་གི་ཡེ་ཤུའི་ཆོས་བདག་ཁྲེང་ལི་ཅུན་ལ་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་ཞིག་ཐོབ་པ་དང་འབྲེལ། རྒྱ་ནག་དང་ཝེ་ཏི་ཀན་གྱི་གྲོས་ཆིངས་ལ་སླར་ཡང་སྐྱོན་བརྗོད་བྱས་ཡོད་འདུག་འཛམ་གླིང་གི་དྲ་རྒྱ་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་གྱི་ནང་། ད་ལོ་དགུང་གྲངས་80ལ་ཕེབས་པའི་ཁྲེང་ལི་ཅུན་ནི་ཕྱི་ལོ་2002ལོ་ནས་ཕྱི་ལོ་2009བར་གནམ་བདག་ཡེ་ཤུའི་ཆོས་ལུགས་ཀྱི་ཧོང་ཀོང་ས་གནས་ཀྱི་ཆོས་བདག་ཡིན་ཞིང་། ཁ་ས་ཟླ་བ་4པའི་ཚེས་7ཉིན་ཡེ་ཤུའི་ཆོས་པར་གནོད་འཚེ་ཕོག་པར་དམིགས་བསལ་ཐེབས་རྩ་ཁང་གིས་ཁོང་ལ་འགྲོ་བ་མིའི་ཐོབ་ཐང་གི་གཟེངས་བསྟོད་བྱ་དགའ་ཞིག་ཕུལ་ཡོད་ཅིང་། ཐེབས་རྩ་ཁང་གི་རྣམ་པ་བསྟན་ཡག་ལ། ཆོས་བདག་ཁྲེང་ལི་ཅུན་གྱིས་ལོ་ངོ་བཅུ་ཕྲག་གཅིག་གི་རིང་རང་དབང་གི་ཁེ་དབང་རྩོད་ལེན་བྱེད་ཆེད་ཞུམ་པ་མེད་པའི་བློ་སྟོབས་འདོན་སྤེལ་བྱས་ཡོད་པས། བྱ་དགའ་དེ་ཁོང་ལ་འབུལ་རྒྱུའི་ཐག་གཅོད་བྱས་པ་དང་འབྲེལ། གཟེངས་བསྟོད་བྱ་དགའ་འབུལ་རྒྱུའི་མཛད་སྒོ་དེ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུའི་སྐབས་འཚོགས་རྒྱུ་ཡིན་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་འཇམ་དཔལ་ཕུན་ཚོགས་ལགས་དང་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་སྤྱི་ཟླ་2པའི་ཚེས་26ནས་སྤྱི་ཟླ་3པའི་ཚེས་24བར་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་འདི་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ལོགས་ལ་སྐོང་ཚོགས་གནང་ཡོད་རེད་ལ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་འདུ་འདི་འདྲས་ཅིག་ལོ་ལྟར་སྐོང་ཚོགས་གནང་པའི་སྐབས་ལ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ནས་དམིགས་བསལ་གྱི་ཨ་ནི་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་ཡག་དང་དེ་འདྲས་ཅིག་གནང་གི་ཡོད་དུས། ད་རེས་ཡང་ཚོགས་འདུ་འདིའི་ནང་ལོགས་ལ་སུད་སི་ལ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཡིན་ནའི་ཟུར་ཚོགས་སྐོང་ཚོགས་གནང་ཡག་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུའི་ཐོག་ལ་ཨ་ནི་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡག་དང་དེ་འདྲས་ཀྱི་ཨ་ནི་འབད་བརྩོན་མང་པོ་ཅིག་གིས་གནང་དང་གནང་བཞིན་པ་ཅིག་ཡིན་དུས། ད་ལོའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ད་ཐེངས་37པ་འདིའི་ཐོག་ལ་ཨ་ནི་དམིགས་བསལ་བོད་ནང་གི་ད་དངོས་ཡོད་གནས་སྟངས་ངོ་སྤྲོད་གནང་ཡ་ད་དེ་ཡས་ཀྱི་ཡང་སྙན་ཞུ་མང་པོ་ཅིག་ཕུལ་གནང་གི་ཡོད་རེད། དེ་ཡས་ཀྱི་ཐོག་ལ་དམིགས་བསལ་ཕྱག་ལས་ག་རེ་ག་རེ་གནང་ཡོད་མིན་ཅིག་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སུད་སི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། དེ་བཞིན་ཡང་སུད་སི་ལ་ཡོད་པའི་ང་ཚོའི་གསར་འགོད་པ་རིག་དབང་ཚེ་རིང་ཕུན་ཚོགས་ལགས་གཉིས་གདན་འདྲེན་ཞུས་རྗེས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གི་ཐོག་ལ་བཀའ་མོལ་ཞུ་གི་ཡིན། ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་ལོ་ལྟར་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་སྐོང་ཚོགས་གནང་པའི་སྐབས་ལ། ཨ་ནི་དམིགས་བསལ་སུད་སི་ལ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡ་དང་། དེ་ཡས་ཀྱི་ད་ཟུར་ཚོགས་ནང་མཉམ་ཞུགས་གནང་ཡ་རེད། ད་ག་ནང་བཞིན་ཚོགས་འདུ་སྐོང་ཚོགས་མ་གནང་གོང་ནས་འབྲེལ་ཡོད་ལ་སྙན་ཞུ་ཕུལ་གནང་ཡ་དང་། དེ་འདྲ་མང་པོ་ཅིག་གནང་གི་ཡོད་དུས། ཏག་ཏག་ད་ལོའི་ཨ་ནི་ཚོགས་ཆེན་དེ་གའི་སྐོང་ཚོགས་མ་གནང་གོང་ནས་ཕྱག་ལས་ཡང་རྒྱ་ཆེན་པོ་ཞེ་དྲག་ཅིག་གནང་ཡོད་ས་རེད་པ། ད་རེད་དྲི་བ་ལ་ད་ལྟ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་སྤྱི་བཏང་གི་ད་གལ་གནད་ཆེན་པོ་ཞེ་པོ་ཅིག་ལ་ཁོ་རང་ཚོས་བརྩི་གི་འདུག་ག་རེ་ཞུས་པ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་བསྒྲགས་གཏམ་འདི་སྤེལ་ནས་ལོ་ངོ་70ཧྲིལ་པོ་འཁོར་བའི་དུས་ཆེན་དེ་ཆགས་ཀྱི་ཡོད་པ་སོང་ཙང་། དེ་རིང་གི་འདི་ཚོགས་ཆེན་འདིའི་ཐོག་ལ་ཅིག་མཉམ་ཞུགས་བྱེད་མཁན་གཞུང་གི་སྐུ་ཚབ་ཡིན་ནའི་རེད། ད་ནང་བཞིན་ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ཡིན་ནའི་རེད། འགྲོ་བ་མིའི་གི་ཐོབ་ཐང་གི་རྩོད་ལེན་པ་ཡིན་པ་ཡིན་ནའི་རེད། ཅིག་བཅར་ཡག་གི་གྲངས་འབོར་དེ་ཞེ་དྲག་ཆེན་པོ་དང་། ཚང་མས་དོ་སྣང་ཆེན་པོ། གསུང་བཤད་གནང་མཁན་ཚོའི་ཐོག་ནས་ཡིན་པ་ནས་དེ་རིང་གི་འདི་ལོ་70འཁོར་བའི་གི་ཨ་ནི་རྦད་དེ་དྲན་གསོ་དང་བྱས་ནས་ཡིན་ཟེར་འདི་འདྲས་ཀྱི་གནད་འགག་ཆེན་པོ་བརྩི་གི་འདུག་བྱས་ཙང་དེ་ལ་ཡང་ང་ཚོས་ད་ཚོགས་ཆེན་མ་ཚུགས་གོང་ནས་ད་ལྟ་རྡ་རམ་ས་ལ་ནས་ང་ཚོའི་ཕྱི་དྲིལ་གྱི་དྲུང་ཆེ་སྐུ་ངོ་དྭགས་པོ་ལགས་ཕེབས་ཡོད་རེད། དེ་ནང་བཞིན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སྐལ་ལྡན་མཚོ་མོ་གཉིས་ཆེད་དུ་མངགས་ནས་འདི་ལ་ཕེབས། ང་ཚོས་ད་ལྟ་དོན་གཅོད་ལས་ཁུངས་དང་ཐུན་མོང་གི་ཐོག་ནས་ཇི་ནི་ཝ་ལ་ཡོད་པའི་གི་རྒྱལ་ཚོགས་ཀྱི་གཞུང་ཚབ་ཁག་ཚང་མ་ལ་ཡང་བདུན་ཕྲག་གཅིག་གི་རིང་ག་འདུག་བཅར་གཏུག་བྱས་ནས་ཞུ་གཏུག་གི་ལས་འགུལ་ཞེ་དྲག་གི་ད་ནན་པོ་འདྲ་ཅིག་འདུག་ང་ཚོས་སྤེལ་ཡོད་རེད། འདི་ནང་བཞིན་གྱི་ཅིག་ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་རེད། ཅིག་ཞུ་སྐུལ་བྱེད་ཡག་གི་མཚོན་པའི་ཨ་ནི་ད་ལྟ་དོན་གཅོད་ལས་ཁུངས་ཡིན་པ་ན་ད་དུས་དང་རྣམ་པ་ཀུན་ནས་ལས་ཁུངས་དེ་ཡོད་པ་སོང་ཙང་ག་དུས་ཡིན་པ་ནས་ཅིག་འདྲའི་ཅིག་དམིགས་བསལ་གྱི་ཚོགས་ཆུང་ཁག་རེད། ཞིབ་འཇུག་ཚོགས་ཆུང་དང་ནང་བཞིན་ཅིག་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་པ་ཁག་རེད། ཚང་མའི་མཉམ་དུ་ལ་ཡ་ག་དུས་ཡིན་ནའི་ཅིག་ཞུ་བསྡད་ཀྱི་ཡོད་པ་ཡིན་ཙང་དེ་རིང་འདི་ལ་ཏོག་ཙམ་ཤུགས་སྣོན་ཆེ་བཟོ་འདྲ་པོ་ཅིག་བརྒྱབ་པའི་གི་གནས་སྟངས་འདུག་བྱུང་བ་རེད་ལ། ལོ། ཏག་ཏག་ནི་ད་ལྟ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་མ་ཚོགས་སྔོན་ལ་ཆ་བཞག་པ་ཡིན་ན་ཇི་ནི་ཝའི་ལྷན་ཚོགས་ཞུ་ཡ་ཅིག་གི་སྐོང་ཚོགས་གནང་གི་ཡོད་དུས། དེའི་ཐོག་ལ་བོད་མིས་མཉམ་ཞུགས་གནང་པའི་སྐོར་ལ་ནི་ང་ཚོའི་གསར་འགོད་པ་རིག་དབང་ཚེ་རིང་ཕུན་ཚོགས་ལགས་བཏང་གནང་པའི་གནས་ཚུལ་ཅིག་ཡོད། རྒྱལ་སྤྱིའི་ཁྱོན་ལ་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་འཕྲད་བཞིན་པའི་ཡུལ་གྲུ་ཁག་གི་དཀའ་ངལ་གྱི་གླེང་སྟེགས་ཞེས་པ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དབུ་འཛུགས་མ་གནང་གི་གོང་སྤྱི་ཟླ་2པའི་ཚེས་20ཉིན་སྐོང་ཚོགས་གནང་པའི་ཇི་ནི་ཝ་སམ་མིཊ་ཞེས་པའི་ལྷན་ཚོགས་ཀྱི་ཐོག་བོད་མིའི་སྐུ་ཚབ་ཆབ་སྲིད་ཀྱི་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནས་དེ་ལྟར་གསུངས་སོང་། ཡོངས་ཁྱབ་གསལ་བསྒྲགས་དོན་ཚན་30ཐམ་པ་དེ་ནི་དོན་ཚན་གཅིག་ལ་རྒྱ་མིས་ཁས་ལེན་བྱེད་དགོས་མ་རེད། དེ་ཡིན་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ན་དེ་ལ་དོ་སྣང་བྱེད་དགོས་འདུག་མ་འོངས་པ་ན་ཅིག་ད་དུང་ཁེ་ཕན་དེ་ཅུང་ཙམ་རེ་གི་ཆེད་དུ་ང་ཚོ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་མཁན་ཟིག་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ལ་གདེང་འཇོག་མང་པོ་ཟིག་རྒྱལ་སྤྱིའི་སྟེང་གི་སྡིངས་ཆ་མང་པོ་ཟིག་སྤྲད་དེ། དཔེར་ན་རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་གཏན་འབེབས་མཛད་པའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ལ་གུས་བརྩི་མེད་པའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་བྱས་ཀྱང་མང་པོ་ཞིག་ནས་འགྲོ་བ་མིའི་ཐོབ་ཐང་ལས་དཔལ་འབྱོར་དེ་གལ་འགངས་ཆེ་བར་བརྩིས་ཏེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ཡན་དུ་གཏོང་བའི་ལམ་སྲོལ་ངན་པ་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་མཁྱེན་པའི་སྒོ་ནས་དེ་དག་འགོག་ཐབས་མཛད་དགོས་ཅེས་དང་། དེ་བཞིན་ཇི་ནི་ཝ་སམ་མིཊ་ཞེས་པའི་ཚོགས་པའི་ཁོངས་མི་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་པད་མ་ལགས་སུ་གུས་པ་གསར་འགོད་པས་ཚོགས་པ་དེའི་ནང་མཉམ་ཞུགས་གནང་བ་བརྒྱུད་ཁེ་ཕན་ཇི་བྱུང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཚོགས་པ་དེའི་ནང་ལ་ཡང་མཉམ་ཞུགས་བྱས་ནས་ཤུགས་སྐྱོན་མཁན་ལུང་པ་26ཡོད་རེད། ད་དེའི་ནང་ང་ཚོ་བུད་མེད་སུད་སི་བུད་མེད་དེ་དེའི་ནང་ལ་ཡང་ང་རང་ཚོ་ལས་རྟགས་དེ་དེའི་ནང་ལ་ཡང་བཅུག་བྱས་ཨ་ནི་འདི་ཁྱབ་བསྒྲགས་བྱེད་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་ནང་ལ་ཡང་དཀའ་ངལ་ཡོད་པ་དེ་ཕྱི་ལ་ཡང་བཤད་ཡས་སྡིངས་ཆ་Human Rights Watch ནང་བཤད་དུས་ཙ་ནས་དཔེ་ཡག་པོ་རེད་ཤག་ལྷན་ཚོགས་དེར་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁུངས་ཀྱི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ནས་གཟིགས་ཚུལ་གསུངས་དོན་དུ། གླེང་སློང་ཡོང་ཡ་ཅིག་བཟོ་ཐུབ་ཡ་གི་སྡིངས་ཆ་ཅིག་མཐོང་གི་འདུག་གཉིས་པ་དེ་ད་ལྟ་ཇི་ནི་ཝ་གི་ཚོགས་ཆེན་ད་ལྟ་དེའི་ནང་ལོགས་ལ་གཏམ་བཤད་གནང་མཁན་ཕྱོགས་མང་པོ་ནས་ཕེབས་ཡོད་རེད། ཅིག་ཕྱོགས་མང་པོ་འཛམ་བུ་གླིང་མང་ཕྱོགས་མང་པོ་ཞིག་ནས་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་གྱི་དཀའ་ངལ་ཆེན་པོ་ཡོད། དེའི་ནང་ལོགས་ལ་ང་ཚོའི་བོད་ནང་གི་དཀའ་ངལ་མུ་མཐུད་ནས་ཡོད་པ་དེ་དེ་ག་ལ་གཏམ་བཤད་གནང་ཡག་གི་གོ་སྐབས་རག་པ་དེ་ད་ང་ཚོ་ད་རིང་འགྲོ་ན་མགོ་ལོག་འཇིགས་མེད་ལགས་ཕེབས་ཡོད་རེད་བ། མཇུག་ཏུ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་གཞོན་ཕྱོགས་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་ཀྱིས་དགོངས་ཚུལ་གསུངས་དོན་དུ། ཇི་ནི་ཝ་ཚོགས་ཆེན་ཟེར་ཞིག་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོའི་གི་ཐོག་ལ་ཡང་ཚོགས་ཆེན་དུ་ཚོགས་ཡོད་རེད། དེ་ལོ་ལྟར་རེ་བཞིན་ཚོགས་ཡོད། འདས་པའི་ལོ་ལྔ་དྲུག་ནང་ལ་ཡང་ང་ཚོ་བོད་པའི་གི་གནས་སྟངས་དེ་གླེང་སློང་བྱེད་ཀྱི་གོ་སྐབས་ཅིག་རག་བསྡད་ཀྱི་འདུག་འདི་སྡིངས་ཆ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་མ་འོངས་པ་ཡིན་ན་སྡིངས་ཆ་དེ་རྒྱུན་མཐུད་ཡ་ལ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞེས་ཞུ། ལོ། གོང་ལ་ད་ང་ཚོ་རིག་དབང་ཚེ་རིང་ཕུན་ཚོགས་ལགས་བཏང་གནང་པའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་རེད་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་སྐོང་ཚོགས་མ་གནང་གོང་ལ་ཚོགས་གནང་པའི་ཇི་ནི་ཝའི་སམ་མིཊ་ཞུ་ཡག་གི་ལྷན་ཚོགས་དེ་མཉམ་ཞུགས་གནང་མཁན་ཡུལ་གྲུ་ག་ཚོད་ཙམ་ཅིག་བྱུང་ཡོད་ན། ཚོགས་འདུ་འདི་ཐོག་མ་ག་དུས་ནས་དབུ་འཛུགས་གནང་པ་ཅིག་བྱེད་དགོས་ཡོད་ན། ལགས་འོང་། བཀྲ་ཤིས་བདེ་ལེགས། ད་ལྟ་དེ་ཚོགས་འདུ་འདི་དེ་རེད། ལོ་10འི་གོང་ལ་ལོ་10ཏག་ཏག་འགྲོ་གི་ཡོད་རེད། ཨོ་ལགས་སོ། ཚོགས་འདུ་འདི་Human Rights Watch ཟེར་ང་ཚོ་འགྲོ་བ་མིའི་ལྟ་རྟོག་ཚོགས་པ་ནིའུ་ཡོག་ནང་ལ་ཡོད་རེད། གཙོ་བོ་ཞིག་འདུག་ཨང་། འདི་གཙོ་བོ་འགན་བཞེས་ཀྱི་ཡོད་རེད། འདི་འགན་བཞེས། ཚོགས་འདུ་འདིའི་ནང་མཉམ་ཞུགས་གནང་མཁན་གཞུང་འབྲེལ་མིན་པའི་ཚོགས་པ་26ཡོད་རེད། འདི་ཚོ་ནང་ལ་26དེ་ནང་ཁ་ཤས་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ནང་ལ་དེབ་སྐྱེལ་བྱས་པའི་ཚོགས་པ་ཡོད་རེད། ཡང་དེབ་སྐྱེལ་མ་བྱས་པའི་དེ་ཡོད་རེད། ང་ཚོ་བོད་པའི་ཁོངས་ནས་ད་ལྟ་སུད་སི་བོད་ཀྱི་བུད་མེད་ཚོགས་པ་ཚོགས་པ་འདི་ནང་ལ་འདུག་དེ་བྱས་ཏེ་ལོ་10འི་གོང་ནས་བཙུགས། ལོ་10འི་གོང་ནས་བཙུགས་ནས་སུད་སི་བོད་ཀྱི་བུད་མེད་ཚོགས་པ་འདི་ནང་ལ་བཙུགས་ནས་ཕལ་ཆེར་ལོ་7དང་ཐེབས་ཡོད་ཀྱི་རེད། 10རང་འགྲོ་གི་མི་འདུག་ལྷན་ཚོགས་ཀྱི་དམིགས་ཡུལ་སྦྱོར་བ་འདི་ག་རེ་རེད་ཟེར་ན། འདིའི་ནང་ལ་འདི་འདུག་ད་གཞུང་འབྲེལ་མིན་པའི་ཚོགས་པ་དང་འཛམ་གླིང་ནང་ལ་ད་དཀའ་ངལ་འཕྲད་མཁན་གྱི་ཡུལ་གྲུ་གང་གའི་དཀའ་ངལ་གྱི་གླེང་སྟེགས་ཅིག་རེད་འདི། ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་སྔོན་ལ་འདི་ཚུགས་དགོས་ཡ་ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཡང་ཚོགས་ཆེན་ཁོ་རའི་ནང་ལ་དཀའ་ངལ་འཕྲད་པའི་ཡུལ་གྲུ་གང་གའི་གནས་ཚུལ་རེ་ཅིག་ཞུ་གཏུག་བྱེད་སའི་སྐད་ཆ་ལྷུག་པོ་བྱས་ནས་བཤད་ས་ཅིག་མི་འདུག་ཨང་། སྐར་མ་གཅིག་ཙམ་དེ་འདྲ་མ་གཏོགས་དཀའ་ངལ་ཡོད་པའི་ལུང་པ་དེ་ཚོ་ནས་དམིགས་བསལ་གྱི་སྐུ་མགྲོན་གདན་འདྲེན་ཞུ་གི་འདུག་ཨང་། ད་ལྟའི་ཚོགས་པ་ད་གའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་26འབྱོར་བ། ད་དེ་ཚོའི་མིང་ཐོག་ནས་ཨ་ནི་དེའི་ནང་ལ་དམིགས་བསལ་གྱི་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དཀའ་ངལ་འཕྲད་པའི་མི་སྣ་དང་ཨ་ནི་དེ་འདྲའི་དམིགས་བསལ་གདན་འདྲེན་ཞུས་ནས་ཨ་ནི་ཡུལ་གྲུ་དེའི་ནང་ལ་དཀའ་ངལ་ག་རེ་བྱུང་ཡོད་ན་དེ་གའི་ངོ་སྤྲོད་གནང་སའི་སྡིངས་ཆ་ཞིག་བྱས། ད་སྡིངས་ཆ་འདིའི་སྒང་ལ་ཨ་ནི་ངོ་སྤྲོད་གནང་བའི་གནས་ཚུལ་འདི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་ཆེན་གྱི་དཔྱད་གཞིར་ཕུལ་གྱི་འདུག་ཨང་། ལགས་སོ། ད་འདི་གནད་འགག་ཆེ་པོ་ཡོད་པ། གནད་འགག་ཆེན་པོ་རེད། གནད་འགག་ཆེན་པོ་བྱས་ཁ་སང་འདི་ཚོགས་འདུ་འདིའི་ནང་ལ་ད་བཀའ་མོལ་གསུང་མཁན་དེ་ཚོ་གྲས་ལ་བཀག་འགོག་རེ་བྱེད་ས་རྩ་ནས་མེད་པ་ཞིག་རེད། ཨོ་ལགས་སོ། ཚོགས་ཡ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དངོས་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་ཡོད་པའི་མཉམ་དུ་ཞིག་རེད། ཚོགས་འདུ་དེ་ཡོད་པའི་མཉམ་དུ་བྱས་ཡིན་ནའི་ད་གཞུང་ཁག་གི་སྐུ་ཚབ་ཡོད་པ་གང་ཞིག་ལ་སྐུ་ཚབ་བརྒྱུད་ནས་མི་ལ་གནོན་ཤུགས་སྤྲད་ཡ་མེད་པ་ཞིག་རེད་འདུག་ཨང་། འོ་འདི་འདྲའི་ཚོགས་འདུ་བྱས། འདིའི་སྒང་ལ་ད་ལྟ་ལོ་རྟག་པར་ད་བོད་མིའི་ངོས་ནས་ཆ་བཞག་ན་ཆབ་སྲིད་བཙོན་པ་ཚོ་ཕེབས་སོང་ང་། ཟླ་ཉིན་ད་ལྟ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་མཆེད་ཁོ་རང་ཕེབས་སོང་ང་། ད་ལོ་མགོ་ལོག་འཇིགས་མེད་ལགས་ཕེབས་པ་རེད། ད་ཁོང་ཚོས་ཁོ་རང་ཚོའི་ལུས་ཐོག་ལ་མྱངས་པའི་གནས་ཚུལ་དེ་གསུང་གི་འདུག་ཨང་། ད་ཁོང་ཚོས་བོད་སྐད་ནས་གསུངས། ད་ག་རང་ལ་གསུང་རྒྱུ་དེ་གའི་སྐད་སྒྱུར་བྱས་ཤིང་བསྒྱུར་ངེས་འདུག་ཨང་། དེ་བྱས་ན་བོད་ནང་གི་ད་གནས་ཚུལ་རེ་ངོ་མ་སོ་སོའི་ལུས་ཐོག་ལ་མྱངས་པ་དེ་གའི་ཆ་ཚང་ཞུ་ས་ཡག་པོ་འདུག་ལགས་སོ། བྱས་ཙང་ད་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་སྐོང་ཚོགས་གནང་པའི་སྐབས་ལ་ཡང་ནུས་པ་འདོན་ཐུབ་པ་ཅིག་ཡོང་གི་ཡོད་ས་རེད་བ། དེ་ནས་མུ་མཐུད་ཡང་སྐུ་ངོ་དོན་གཅོད་ལ་བཀའ་འདྲི་ཞུ་ཡ་དེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་ད་སྐོང་ཚོགས་མ་གནང་གོང་ལ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡོད་པའི་ད་རྒྱལ་ཁབ་ཁག་གི་ད་སྐུ་ཚབ་མཇལ་གནང་ཡ་གསུང་གི། བྱས་ཙང་ཁོ་རང་ཚོ་ད་སྔོན་ནས་མཇལ་ཁ་ཕུལ་གྱི་ཡོད་རེད། འདིའི་སྐབས་ལ་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡ་དང་འདི་གའི་གི་ཐོག་ནས་གཙོ་བོ་ད་ལོ་ཕེབས་དུས་ནང་དོན་ག་རེའི་ཐོག་ལ་གཙོ་བོ་ཅིག་གི་བཞག་གནང་ཡོད་ན། ད་ལྟ་ང་ཚོས་ཀྱི་སྐུ་ཚབ་ཚོ་ཞུ་གཏུག་ལ་བཅར་བའི་སྐབས་ལ་ཡ་དོན་ཚན་ད་ཁག་ལྔ་གི་ཐོག་ལ་བཀལ་ཡོད་རེད། དོན་ཚན་གཅིག་དེ་བོད་ལ་རྒྱ་ནག་གཞུང་གི་ཐོག་ནས་གནོན་ཤུགས་སྤྲད་སྟངས་ཤིག་ཡོད་རེད་བ་ལ། དཔེར་ན་ང་ཚོས་ཀྱི་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ཐོག་ལ་ཡ་ཨ་ནི་ཁྲིམས་གསར་པ་བཟོ་ཡ། དགོན་པ་ཁག་གི་ནང་ལ་ཡ་ཨ་ནི་འཛིན་སྐྱོང་ལ་ཐེ་བྱུས་བྱེད་ཡ། ད་ག་ནང་བཞིན་ཅིག་ཁོང་ཚོས་ཀྱི་དེ་ཅིག་རྒྱལ་གཅེས་ཆོས་གཅེས་བྱས་ནས་ཀྱི་དགོན་པ་ཁག་དང་ཨ་ནི་འདི་ནང་ལ་ཡ་ད་གོ་རྟོགས་བཟོ་འདྲ་བོ་འདྲ་མིན་ལས་འགུལ་སྤེལ་ཡ། ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་པའི་ལོ་རྒྱུས་བྱས་ནས་འདི་ཚན་པ་གཅིག་ཞུ་གི་ཡོད་རེད། ཚན་པ་གཉིས་པ་དེ་བོད་ནང་ལ་ཡ་ཨ་ནི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་མེད་པ་བྱས་ནས་ད་འདི་ཐོག་ལ་ཉམས་ཆག་ཤུགས་ཆེན་པོ་ཅིག་དངོས་ཤུགས་བརྒྱུད་གསུམ་ནས་བསྟན་གྱི་ཡོད་པ་སོང་ཙང་དེ་ཚོའི་གི་གནས་བབ་དེ་ད་ལྟ་སྐད་ཡིག་གི་གནས་བབ་ག་རེ་ཆགས་བསྡད་ཡོད་རེད། ལྷག་དོན་དུ་ད་ལྟ་བཀྲ་ཤིས་དབང་ཕྱུག་དེ་ནག་ཉེས་ཉེས་འགེལ་རང་བྱས་ནས་སྐད་ཡིག་རང་གི་ཆེད་དུ་ཨ་ནི་ལས་འགུལ་ཆེད་ལ་ཡ་ཕེབས་པ་དེ་ལ་ཨ་ནི་ཅིག་བཙོན་འཇུག་བྱས་ནས་ད་ད་ལྟ་ཁྲིམས་ཐག་མ་བཅད་པ་བྱས་ནས་བཙོན་ཁང་ལ་ལྷག་བསྡད་པ་དེ་ག་དེའི་ཚན་པ་གཉིས་པ་བྱས་ནས་ཞུས་ཡོད་རེད། དེ་ཚན་གསུམ་པ་དེ་ཨ་ནི་རྒྱ་ནག་གིས་བོད་ཀྱི་ནང་ལ་ཧ་ཅང་གི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ། དམ་དྲག་བྱེད་ཡ་དེ་ཡང་དཔེར་ན་གྲིཌ་སིས་ཊམ་བྱས་ནས་ཡར་མར་ག་པར་འགྲོ་རྒྱུ་ཕྱིན་པ་ཡིན་ན་དེ་ལ་ཡ་བཀག་སྡོམ་དང་སྔོག་བཤེར་དང་བྱས་ནས་གནང་གི་ཡོད་པ། ད་ནང་བཞིན་ཅིག་བོད་མི་རིགས་ལ་ཡ་ཕྱི་ལོགས་ལ་འགྲོ་ཡག་གི་དཔེར་ན་འགྲུལ་བཞུད་ལག་འཁྱེར་གྱི་ཐོག་ལ་ནས་བཀག་འགོག་བྱས་ནས་ལག་འཁྱེར་མ་སྤྲད་ཡག་གི་བཀག་ཡག་གི་མཚོན་པའི། དེ་ནང་བཞིན་གྱི་ཅིག་ད་བོད་ནས་ཕྱི་ལོགས་ལ་ཅིག་གནས་སྐོར་ལ་ཕེབས་མཁན་དེ་དེ་འདྲ་ཡིན་པས་ནས་ཅིག་སོ་སོའི་གི་འདོད་པ་གཞིར་བཟུང་གི་འགྲོ་ཡ་མེད་པ་དང་ཨ་ནི་ཡང་སྐབས་མཚམས་སྐབས་མཚམས་ལ་ཛ་དྲག་གི་ཡང་ཅིག་སྐད་བཏང་ནས་ཕར་བཀའ་འགུག་བྱེད་ཡག་གི་བཟོ་འདྲ་བོ་དེ་འདྲའི་གི་རིམ་པ་གསུམ་པ་རེད། རིམ་པ་བཞི་པ་དེ་བོད་ཀྱི་ནང་ལ་ཡ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་དེ་བརྡལ་བཤིག་ཤུགས་ཆེན་པོར་འགྲོ་གི་ཡོད་པའི་གི་གནས་བབ་ཅིག་དཔེར་ན་ཆོས་དད་རང་དབང་མེད་པ་དང་འགྲོ་བ་མིའི་གི་ཐོབ་ཐང་མེད་པ་དེ་བླ་རུང་སྒར་དང་ཡ་ཆེན་སྒར་གྱི་གནས་བབ་དེ། ཨ་ནི་ག་འདྲས་བྱུང་ཡོད་པ་དང་འཛམ་བུ་གླིང་ལ་བའི་ཡོངས་གྲགས་གསལ་པོ་ཆགས་བསྡད་ཡོད་རེད། དེའི་གནས་བབ་ཅིག་ཞུས་པ་རེད། མཐའ་མ་དེ་ལ་ཡ་ད་ལྟ་བོད་ལ་ད་རང་ལུས་མེར་སྲེག་གནང་མཁན་དེ་གྱད་དེ་རྒྱ་ནག་གཞུང་གིས་ད་དྲག་པོ་དང་གཏུམ་དྲག་གི་སྲིད་བྱུས་དེ་ལ་ཡ་ངོས་ལེན་གནང་མ་ཐུབ་པ་བྱས་ནས་དེ་འཛམ་བུ་གླིང་ལ་ཡ་ཞི་བའི་གི་ཞི་རྒོལ་བྱེད་ས་ཡོད་རེད། ཞུ་གཏུག་གི་སྙན་ཞུ་ཕུལ་ས་ཡོད་རེད། དེ་འདྲས་ཀྱི་རིགས་དེ་གི་རྩ་བ་ཉིད་ནས་ཀྱི་གནང་ས་མེད་པའི་གི་གནས་སྟངས་སྐྱོ་པོ་ཅིག་ཡོད་པ་སོང་ཙང་མཐའ་མ་དེ་ལ་ཡ། ད་རང་གི་སེམས་ཀྱི་གཏིང་ནས་ཡ་ཨ་ནི་ཅིག་གི་བསམ་ཚུལ་གང་ཡོད་པ་དེ་ཨ་ནི་ཚོར་བ་ཐོན་ཡ་དེ་རང་ལུས་མེར་སྲེག་གི་ཐོག་ནས་ཡ་ རྣམ་པ་བསྟན་གྱི་ཡོད་པ་དེ་ད་ལྟ་བར་དུ་ལ་ཡ་ད་མི་150་གྲངས་ལ་སླེབས་བསྡད་ཀྱི་ཡོད་པ། འོ་ཚན་པ་དེ་གྱད་དེ་ཚང་མ་ད་ཞུ་གཏུག་གི་སྐབས་ལ་ཡ་ཨ་ནི་ཅིག་ཡིག་ངག་གཉིས་ཐོག་ནས་ཀྱི་སྙན་སེང་རིམ་པ་འདུག་ཞུས་ཡོད་རེད་ལ། ལགས་སོ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་འདི་སྐོང་ཚོགས་གནང་པའི་སྐོར་ལ་ཞུ་གི་ཡོད་དུས། ཏག་ཏག་ཨ་ནི་ཡང་ང་ཚོ་རི་ཀོན་ཚེ་རིང་ཕུན་ཚོགས་ལགས་ནས་ཨ་ནི་སུད་སི་ནས་བཏང་གནང་པའི་གནས་ཚུལ་འདི་ནས་ད་ད་ལོའི་ཚོགས་འདུ་འདི་དབུ་འཛུགས་གནང་པའི་ཉིན་མོ་དང་པོའི་ཨ་ནི་འབྲེལ་ཡོད་ཀྱི་གནས་ཚུལ་ངོ་སྤྲོད་གནང་པ་བྱེད་ཀྱི་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་པོའི་ནང་སྤྱི་ཟླ་2་པའི་ཚེས་26་ཉིན་དངོས་སུ་དབུ་འཛུགས་ཀྱིས་ཚོགས་ཆེན་གྱི་གཏམ་མགོན་དུ་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་འབྱོར་ལྡན་གྱི་རྒྱལ་སྲས་ཛ་ཏི་ར་ཨ་ལོབ་ཏིན་མཆོག་ནས་དེ་ལྟར་གསུངས་སོང་། འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ལ་མི་ཚོས་ངོས་འཛིན་གནང་གི་ཡོད་པ་ལྟར། འགྲོ་བ་ཡོངས་ལ་ཉེ་རིང་མེད་པའི་མགོན་སྐྱབས་མཛད་རྒྱུ་དེ་ནི་ང་ཚོའི་ལས་འགན་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་བཞིན་ཁ་ཆེའི་ཡུལ་གྲུ་སུ་རི་ཡའི་ནང་དམག་འཁྲུག་གི་རྣམ་པའི་ཁྲོད་འགྲོ་བ་མིར་བསམ་གྱིས་མི་ཁྱབ་པའི་དཀའ་ངལ་འཕྲད་བཞིན་ཡོད། དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་ཉེ་ཆར་ཨ་རབ་ཁུལ་གྱི་ཀུ་ཝེ་ཏི་དང་ཡུ་རོབ་ཁུལ་ནས་སུའེ་ཏེན་བཅས་རྒྱལ་ཁབ་གཉིས་ཀྱིས་ཐུགས་འགན་བཞེས་ཏེ། ཉིན་གྲངས་30འི་རིང་སུ་རི་ཡའི་ནང་དམག་འཁྲུག་མཚམས་འཇོག་ཡོང་ཐབས་ལ་འབད་བརྩོན་མཛད་པ་བཞིན་ལག་བསྟར་དོན་འཁྱོལ་གྱིས་ཕན་ཐོགས་ཆེན་པོ་བྱུང་། དེ་ནི་དགའ་བསུ་ཞུ་འོས་པའི་རང་བཞིན་ཡིན། འོན་ཀྱང་བློ་ཕམ་བྱེད་དགོས་པ་ཞིག་ནི་རྒྱ་ནག་གཞུང་དང་ཨུ་རུ་སུའི་གཞུང་། ཨ་མི་རི་ཀའི་གཞུང་བཅས་སྟོབས་ཆེན་རྒྱལ་ཁབ་གསུམ་གྱིས་གོང་ཞུས་དམག་འཁྲུག་མཚམས་འཇོག་གི་ལས་འཆར་ཡག་པོ་དེ་ཚོར་རམ་འདེགས་རྒྱབ་སྐྱོར་གནང་རྒྱུའི་ཚབ་ལ་དགག་རྒྱག་གཏོར་བཤིག་གིས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྣང་ཚུལ་དེར་བློ་འཚབ་ཡོད་ཅེས་སྙན་ཞུ་སྙན་སྒྲོན་གནང་པའི་རྗེས། གཞུང་སོ་སོའི་ཕྱི་སྲིད་བློན་ཆེན་རྣམས་ནས་ཀྱང་སོ་སོའི་ཡུལ་གྱི་ནང་འགྲོ་བ་མིའི་ཐོབ་ཐང་གང་ལེགས་ཡོད་པའི་ཟླ་བ་6་གི་སྙན་ཞུ་སྙན་སྒྲོན་གནང་སོང་། དེ་འདྲ་ཡིན་དུས་ཨ་ནི་ད་རེས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་37་པ་འདིའི་ཐོག་ལ་ཡུལ་གྲུ་ཁྱོན་ག་ཚོད་ཙམ་ཅིག་མཉམ་ཞུགས་གནང་ཡོད་ན། ལགས་འོང་། ད་ད་ལྟའི་ཚོགས་འདུ་37་པ་འདི་ད་ལྟ་འདི་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གཏན་འབེབས་གནང་བའི་ཡིག་ཆ་འབྱོར་བ། ལགས་འོང་། ཡིག་ཆ་ཅིག་འགྲོ་བ་མིའི་ཐོབ་ཐང་གི་གཏན་འབེབས་བྱས་པའི་ཡིག་ཆ་ཅིག་འགྲོ་བ་མིའི་སྐྱེས་པ་ནས་བཟུང་ལ་ཅིག་འགྲོ་བ་མིའི་རང་ཆས་སུ་ཡོད་པའི་ཐོབ་ཐང་ཟེར་མཁན་ཅིག་འདུག་ཨང་། ཐོབ་ཐང་དོན་ཚན་30་ལྷག་བྱས་ཡོད་རེད། འོ་འདི་གཏན་འབེབས་གནང་ནས་ལོ་70་འཁོར་བའི་དོན་ཚན་རེད་འདུག་ཨང་། འདི་ལས་ཁང་ད་ལོ་རྒྱས་པ་དུས་རྒྱུན་ལས་རྒྱས་པ་བྱས། རྒྱལ་ཁབ་93་སྐུ་ཚབ་བྱས། ཚོགས་ཆེན་དངོས་གཞིའི་ཉིན་ག་ད་གར་རྒྱལ་ཁབ་93་སྐུ་ཚབ་དང་ཡང་ཁག་ཅིག་ཅིག་ཕེབས་ཤག་ཕྱི་འབྲེལ་བློན་ཆེན་དང་འབྲེལ་ཡོད་དབུ་ཁྲིད་གནས་ཆེ་བྱས་ཡང་སྐུ་མགྲོན་བྱས་ཕེབས་འདུག་ཨང་། ལགས་སོ། འདིའི་སྒང་དེ་འདི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདི་འདྲས་སུ་འདུག་ཨང་། འགྲོ་བ་མིའི་ཐོབ་ཐང་ལས་ཁང་དེ་འདི་འདུག་གླིང་ཆེན་བཞིའི་སྐུ་ཚབ། གླིང་ཆེན་བཞིའི་སྐུ་ཚབ་བྱས་པའི་སྒང་ན་ཤར་ཕྱོགས་གཅིག་བྱས། ཡོ་རོབ་གཅིག་བྱས། ཨ་མི་རི་ཀ་ཕྱོགས་གཅིག་བྱས། ཨ་ཧྥེ་རི་ཀ་ཕྱོགས་གཅིག་བྱས། གླིང་ཆེན་བཞིའི་སྐུ་ཚབ་བྱས། གླིང་ཆེན་བཞིའི་སྐུ་ཚབ་དེ་འདུག་ཨང་། བསྡོམས་ནས་47་འདུག་ལགས་སོ། འོ་འདི་གས་ད་འདི་གས་ཀྱི་ཚོགས་ཆེན་འདི་རྒྱུན་ལས་ཀྱི་རྩིས་རྩིས་ཡིན་འདྲ། ཁོང་ཚོས་འདི་གནང་གི་འདུག་ཨང་། ཚོགས་ཆེན་གྱི་སྟངས་འཛིན་གནང་ཡ་དེ་གས་ན། ད་ལོ་ཡུལ་གྲུ་193་འདི་གས་རྒྱལ་ཁབ་ཁོ་རང་བྱས་རྒྱལ་ཁབ་སྐུ་ཚབ་ཡོད་རེད་པ། ད་འཛིན་སྐྱོང་དང་ཚོགས་པའི་སྣེ་ཁྲིད་གནང་ཡ་དེ་རྒྱལ་ཁབ་47་གནང་གི། དེ་བྱས་འདིའི་ཐོག་དེ་འདི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་དེབ་སྐྱེལ་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ། རེད་རེད་རེད། ད་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་པ། ང་རང་ཚོ་བོད་པ་ཚོ་ཡིན་ནའི་ལས་ཡང་གཞུང་འབྲེལ་མ་ཡིན་པའི་ད་ཚོགས་པའི་ཐོག་ནས་ཕ་གིར་མཉམ་ཞུགས་གནང་གི་ཡོད་རེད་པ། ད་འདུག་འདུག་གཞུང་འབྲེལ་མིན་པའི་ཚོགས་པའི་མིང་ཐོག་ནས་མཉམ་ཞུགས་གནང་། ད་དེ་ལས་སྙིང་རྗེ་པོ་འདུག་ག་རེ་ཟེར་ན། ད་མཉམ་འབྲེལ་རྒྱལ་ཚོགས་ནང་དེ་བཀའ་མོལ་གསུང་ཡས་དེ་ཚོའི་སྒང་ལ་རྒྱལ་ཁབ་སོ་སོའི་ད་སྲིད་བློན་ཕེབས་ན་སྲིད་བློན་བྱས། སྲིད་འཛིན་ཡིན་ནའི་རེད། དེ་འདྲས་ཕེབས་ཀྱི་འདུག་ཨང་། ལགས་འོང་། ཕྱི་སྲིད་བློན་ཁོང་ཚོ་ཕེབས་པའི་སྒང་ལ་དམིགས་བསལ་གྱི་ཆེ་བསྟོད་མེད་པ་བྱས། ཁོ་རང་ཚོ་ཁོ་རང་མི་དཀྱུས་མ་རེ་བྱས་དེའི་ནང་ཕེབས་ཀྱི། ཡ་གིར་ཁོང་ཚོར་གསུང་བཤད་གནང་ཡས་འདི་གསུང་བཤད་གནང་། རྒྱལ་ཁབ་སོ་སོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྙན་སྒྲོན་གནང་ཡས་སྒང་ལ་སྐར་མ་2་དང་ཕྱེད་ཀ་འདུག་ཨང་། ལགས་འོང་། འདི་ལྷག་བྱེད་ཡ་མི་འདུག་དེ་ནས་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་བརྒྱུད་ནས་སྙན་སྒྲོན་གནང་ཡ་དེ་སྐར་མ་1་འདུག་ཨོ། ད་སྐར་མ་1་གི་ནང་ལ་ཁོང་ཚོ་ཡིག་འབྲུ་དེ་ཚད་གཞི་བརྗོད་ས་རེད་འདུག་ཨང་། བྱས་ཁོང་ཚོ་དེའི་ནང་ལ་མདོར་བསྡུས་ཤིག་བྱས། ད་དེ་སྙན་སྒྲོན་ཞུ་བའི་སྒང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། རྒྱ་ནག་ད་བོད་ཀྱི་གནད་དོན་སྐོར་ཞིག་དེ་བོད་པའི་སྐུ་ཚབ་ནས་ཞུ་གི་ཡོད་ན་རྒྱ་ནག་གཞུང་གི་དེ་སྐུ་ཚབ་དེ་ཞུ་དགོས་ཀྱི་འདུག་ཨང་། ཞུ་མ་གཏོགས་ཡང་དེའི་རྣམ་འགྱུར་བསྟན་ལངས་དེ་འདྲ་བྱས་ཆོག་མི་འདུག་དུས་རྒྱུན་ཡིན་ན་ཚོགས་འདུ་གཞན་དག་དེ་འདྲ་དེ་འདྲ་མེད་པ་ཡིན། ཚོགས་འདུ་འདྲ་ཡིན་ན་རྒྱ་ནག་སྐུ་ཚབ་རེ་དེ་བ་ཡོད་པ་རེད། ཡིན་ནའི་བོད་པའི་སྐོར་མི་གཅིག་ལངས་ཡིན་ན་ཁོ་ཚོ་ལངས་ནས་འགྲོ་གི་འདུག་ཨང་། ལགས་སོ། དེ་འདྲ་བྱས་ཆོག་གི་མི་འདུག་བྱས་ཙང་ད་དམིགས་བསལ་བོད་ནང་ལོགས་ཀྱི་གནས་སྟངས་རང་ལ་དམིགས་གནང་པའི་ཐོག་ནས་དོན་ཚན་ལྔ་ཅན་ཅིག་ཨ་ནི་ད་ལོའི་ཡང་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདི་སྐོང་ཚོགས་མ་གནང་གོང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འབྲེལ་ཡོད་ཀྱི་འཐུས་མི་ཚོ་མཇལ་གནང་བྱས་བྱས་ངོ་སྤྲོད་གནང་ཤག་བྱས་ཙང་དེ་འདྲ་ཡིན་དུས་ཀ་ནས་ཨ་ནི་ད་ལོའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་སྐོང་ཚོགས་གནང་པའི་སྐབས་ལ་ང་རང་ཚོས་ད་གསུངས་པའི་ནང་དོན་འདི་གའི་གི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་ར་ག་འདྲས་གནང་ཡོད་ན། འདི་ཐུགས་སྣང་ཞེ་དྲག་ཡག་པོ་འདུག་བསམ་གི། ཐུགས་སྣང་གནང་ཡག་གི་དཔེར་ན་གཞི་རྟེན་བཟོ་འདྲ་པོ་དེ་ཕྱོགས་གཅིག་ནས་ང་ཚོ་ད་རང་དོན་རང་གཅེས་རེད། མི་ང་ཚོས་གི་མ་བྱས་ན་མི་གཞན་དག་གིས་བྱེད་རོགས་བྱེད། ང་ཚོ་འགུལ་སྐྱོད་མ་བརྒྱབ་ན་ཁོ་འགྲིག་གི་མེད་པ་སོང་ཙང་ང་རང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་གི་ད་ཅིག་རྡ་རམ་ས་ལ་ནས་སྐུ་ཚབ་ཕེབས་དགོས་འདུག་པས། འདི་ས་གནས་ནས་ཞུ་དགོས་འདུག་པས། ཡིག་ངག་གཉིས་ཐོག་ནས་ག་པ་ག་པ་ཞུ་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་ང་ཚོའི་མི་འགྲོ་སྟངས་གཅིག་རེད། དེ་འདྲ་ཞུས་པ་ལ་བརྟེན་པའི་ཆ་ནས་ད་རེས་རྒྱལ་ཚོགས་མ་ཚུགས་ཀྱི་གོང་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་འཛུགས་ཀྱི་དམིགས་བསལ་ཚོགས་ཆུང་དྲུག་གི་ཐོག་ནས་བསྒྲགས་གཏམ་ཤུགས་ཆེན་པོ་ཞིག་སྤེལ་ཡོད་རེད། དེ་སྤྱི་ཟླ་2་པའི་ཚེས་21་གི་ཉིན་གང་སྤེལ་བ་རེད། ད་བསྒྲགས་གཏམ་དེའི་ནང་ལོགས་ལ་བོད་ཀྱི་གནས་བབ་དེ་ཇེ་ཞན་ཇེ་སྡུག་འགྲོ་གི་ཡོད་པ་དང་། ལྷག་དོན་དུ་བཀྲ་ཤིས་དབང་ཕྱུག་གི་སྐོར་དེ་ནང་མིས་ཉེས་འགེལ་བྱས་པ་རེད། དེ་འཕྲལ་དུ་ཡང་གློད་གྲོལ་བྱེད་དགོས་ཀྱི་ཡོད་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་རང་གི་ཆེད་དུ་མངགས་བཙུགས་པའི་དམིགས་བསལ་ཚོགས་ཆུང་དྲུག་ཐུན་མོང་གི་བསྒྲགས་གཏམ་སྤེལ་བ་དེ་ད་ཕལ་ཆེར་ཕལ་ཞེ་དྲག་ཉུང་ཉུང་རེད། དེ་འདྲའི་གི་ཚོགས་ཆུང་དྲུག་ཐུན་མོང་གི་སྤེལ་ཟེར་ཡ་དེ། བྱས་ན་དེ་ང་ཚོ་ལ་དོན་དག་ཞེ་དྲག་ཡག་པོ་བྱུང་བ་རེད། ག་རེ་ཟེར་དུས་ཁོ་ཚང་མས་གི་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་དེ་ད་ཕ་གི་ནང་ལ་ཡོད་པ་དེ་ལ་ཡ་ཚོགས་ཆུང་དྲུག་ཐུན་མོང་གི་གནང་ཟེར་ཡ་དེ་དཀོན་པོ་ཞེ་པོ་ཅིག་རེད། བྱས་ན་དེ་འདྲས་ཅིག་ད་ལོ་ཚོགས་ཆུང་མ་ཚོགས་སྔོན་ནས། ཚོགས་ཆེན་མ་ཚོགས་སྔོན་ནས་འདུག་སེ་གནང་བ་རེད། ཨ་ནི་དེའི་ནང་ལོགས་ལ་མི་ནས་མི་རིགས་དབྱེ་འབྱེད་དང་རིག་གཞུང་སྲུང་སྐྱོབ་དང་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དང་ཁྲིམས་འགལ་བཀག་སྡོམ་བྱས་པ། ལྷག་པར་དུ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གི་རྩོད་ལེན་ལ་སོགས་རྩོད་ལེན་པར་དཀའ་ངལ་འཕྲད་པ་དང་། ཐ་ན་བསམ་ཚུལ་བརྗོད་ཡག་གི་ཨ་ནི་རང་དབང་མེད་པའི་གི་གནས་བབ་དེ་འདྲས་ཡོད་པའི་སྐོར་ལ་ཕྱིན་འདུག་བྱས་ནས་དེ་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེ་ནང་བཞིན་དེ་མ་ཚོགས་གོང་ནས་ད་ལྟ་བོད་དོན་རྒྱབ་སྐྱོར་གནང་མཁན་དང་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཡ་ཕྱག་ལས་གནང་མཁན་ཚོགས་པ་ཁག་བཅུ་གྲངས་ཅིག་གིས་རྒྱལ་ཚོགས་ལ་སྙན་ཞུ་ཕུལ་ཡོད་རེད། རྒྱ་ནག་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་ཞེ་དྲག་གི་ཨ་ནི་ད་ཛ་དྲག་པོ་སྡུག་ཅག་ཆགས་བསྡད་ཤག་ལྷག་པར་དུ་ཡང་བོད་དང་ཤིན་ཅང་ནང་ལ་དེ་བས་ཀྱང་ཛ་དྲག་པོ་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་གྱི་ཐུགས་སྣང་ཆེན་པོ་བྱེད་དགོས་འདུག་བྱས་ནས། དེ་འདྲས་ཀྱི་རིམ་པ་འདུག་ཐོན་པ་རེད། བྱས་ན་དེ་ཐོན་པ་ལ་བརྟེན་ནས་རྒྱལ་ཚོགས་ནང་ལ་ཡིན་པ་ནས་ག་ལ་གང་འཚམ་ཚང་མས་ཐུགས་སྣང་ཆེན་པོ་བྱས་ནས། དཔེར་ན་རྒྱལ་ཁབ་བདུན་བརྒྱད་ཅིག་གིས་ཡ་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་གཏམ་བཤད་གནང་བའི་སྐབས་ལ་ཨ་ནི་བོད་ཀྱི་གནས་སྟངས་སྐྱོ་བོ་ཡོད་པ་དེ་ལ་དཔེར་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ཞེ་དྲག་ཤུགས་ཆེན་པོ་གསུངས་ཡོད་རེད། ཨ་ནི་ཨ་རི་རེད། དབྱིན་ཇི་རེད། ཁེ་ན་ཌ། འཇར་མ་ནི། ཧྥ་རན་སི། དེ་ནང་བཞིན་འདུག་བྱས་ནས་རྒྱལ་ཁབ་མང་པོས་གི་ཅིག་ཚོར་བ་ཞེ་དྲག་ཤུགས་ཆེན་པོ་བསྟན་སོང་། དེའི་ནང་ནས་ད་གལ་ཆེ་ཤོས་ཤིག་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཞེ་དྲག་གི་ཤུགས་ཆེན་པོ་གསུངས་པ་རེད། འགྲོ་བ་མིའི་གི་ཐོབ་ཐང་རྩོད་ལེན་པ་རེད། ཁྲིམས་རྩོད་པ་རེད། སྐད་ཡིག་སྲུང་སྐྱོབ་རེད། དེ་ཚོ་བཙོན་འཇུག་བྱེད་ཡ་དང་འཛིན་བཟུང་བྱེད་ཡ་དང་ཨ་ནི་བཀག་སྐྱིལ་བྱས་ནས་ཁྲིམས་ཐོག་གི་ཐག་མ་བཅད་པ་ཉར་ཡ་དེ་ཚོ་ཚང་མ་དཔེ་ད་རིང་གི་ང་ཚོ་ལོ་ངོ་70་འཁོར་བའི་གི་ཡོངས་ཁྱབ་འགྲོ་བ་མིའི་གི་ཐོབ་ཐང་གི་སྲུང་བརྩི་ཞུས་པའི་སྐབས་ལ་ད་དུང་གནས་ཚུལ་དེ་གས་ལྷག་ག་དེ་ཧ་ལས་པའི་གི་དཔེ་རྒྱབ་འགལ་ཆེན་པོ་རེད། རྩ་ཁྲིམས་དང་འགལ་གྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་དུང་དེའི་ནང་ནས་བཀྲ་ཤིས་དབང་ཕྱུག་ཅིག་དང་གནས་སྟངས་ཐོག་ལ་ཞེ་དྲག་གི་ཟུར་འདོན་འདུག་གནང་སོང་། མཇུག་བསྡོམས་གཏམ་བཤད་སྐབས་ལ་ཁྱེད་ཚོ་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་མཁན་ཚོ་གི་རྒྱབ་ལ་ང་ཚོ་ཡུ་རོབ་སྤྱི་མཐུན་ཡོད་ཟེར་ཅིག་དཔེ་དེ་འདྲས་ཀྱི་བསྒྲགས་གཏམ་འདུག་སྤེལ་གནང་སོང་ཨ་ལ། ལགས་སོ། བྱེད་དུས་ད་རེས་གནས་བབ་ཐོག་ལ་ཞེ་དྲག་ཡག་པོ་འདྲ་ཅིག་བྱུང་སོང་། ཨ་ནི་ཅིག་རྒྱལ་ཁབ་སོ་སོ་རེད། ཅིག་ཚོགས་མི་སོ་སོ་རེད། གང་ལྟར་བསམ་ཚུལ་དང་སྤྱི་ཡོངས་ཀྱི་ཕྱོགས་བསྡོམས་ཀྱི་ཐོག་ལ་ཞེ་དྲག་ཡག་པོ་གསུང་ཡག་གི་རིམ་པ་ཅིག་བྱུང་སོང་། ལོ། བྱས་ཙང་ད་ད་ལྟ་ནི་གོང་ལ་ངོ་སྤྲོད་གནང་པའི་གནས་ཚུལ་དེ་གའི་ཐོག་ནས་ཡང་ཏག་ཏག་ནི་སྤྱི་ཟླ་2་པའི་ཚེས་པ་28་ཀྱི་ཉིན་མོ་དེ་ཆ་བཞག་པ་ཡིན་ན་ཡང་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ཚོས་ཡིན་ནའི་བོད་དོན་ཅིག་གླེང་སློང་གནང་ཡོད་རེད་ལ། དེའི་སྐོར་ལ་ཡང་ང་ཚོའི་གསར་འགོད་པ་རེ་ཀོན་ཚེ་རིང་ཕུན་ཚོགས་ལགས་བཏང་གནང་པའི་གནས་ཚུལ་ཅིག་ཡོད། སྤྱི་ཟླ་2་པའི་ཚེས་28་ཉིན་མཉམ་འབྲེལ་རྒྱལ་ཚོགས་ཚོགས་རའི་ནང་ས་གནས་སྐུ་ཚབ་དོན་གཅོད་ཀྱི་ལས་བྱ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རྒྱལ་ཚོགས་ལ་ཞུ་སྦྱོར་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་སུ་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། ཡུ་རོབ་ཨ་ནི་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ཀྱི་ངོས་ནས་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་རེད། རྒྱ་ནག་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཐུགས་འཚབ་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་སྐད་ཡིག་གི་འཐབ་རྩོད་པ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དེའི་སྐོར་ལ་ཡང་ཨ་ནི་མིང་འདོན་གནང་བྱས་ནས་འདི་བློ་འཚབ་ཡོད་པའི་གི། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ནས་མཁྱེན་པའི་སྒོ་ནས་ཚོགས་ཆེན་གྱི་ཐོག་གསལ་སྟོན་གནང་པ་དེ་ནི་བདེན་པར་རྒྱབ་སྐྱོར་མཛད་པའི་མཚོན་རྟགས་རིན་ཐང་ཅན་ཞིག་རེད་ཅེས་དང་། ཡང་འཚོགས་བཞིན་པའི་ཚོགས་ཆེན་གྱི་དཔྱད་གཞིར་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དྲུག་གི་མཚན་ཐོག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐད་རྒྱ་ནག་གཞུང་གིས་དྲང་གཞག་ཐག་གཅོད་དགོས་པའི་བསྒྲགས་གཏམ་སྤེལ་བའི་སྐོར་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་མི་རིགས་འདྲ་མཉམ་གྱི་ཐོག་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་མི་རིགས་རང་ཉིད་ཀྱི་སྐད་ཡིག་བེད་སྤྱོད་བྱས་ཆོག་པའི་རྩ་ཁྲིམས་ཀྱི་དགོངས་དོན་ལྟར། དགོངས་དོན་ལག་བསྟར་དགོས་ཅེས་བཀྲ་ཤིས་དབང་ཕྱུག་ལགས་ནས་རྩོད་ལེན་བྱས་པ་ཙམ་ལས་གཞན་གྱི་ནག་ཉེས་མེད་ཀྱང་། རྒྱ་ནག་གཞུང་གིས་ནག་ཉེས་ཆེད་བཟོས་ཀྱིས་དཔྱད་མཚམས་རིང་པོ་གཏང་རྒྱུའི་སྲིད་བྱུས་ངན་པ་དེ་དག་མཚམས་འཇོག་དགོས་ཅེས་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཀྱང་བསྒྲགས་གཏམ་སྤེལ་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདིའི་རིང་འཛམ་གླིང་ས་ཕྱོགས་གང་ས་ནས་མི་སྣ་ལྷན་འཛོམས་གནང་གི་ཡོད་ཙང་། བོད་དོན་རྒྱལ་སྤྱིའི་ཁྱོན་ལ་དྲིལ་བསྒྲགས་གནང་སའི་སྡིངས་ཆ་ཡག་པོ་ཞིག་རེད་ལ། སྡིངས་ཆ་འདི་བརྒྱུད་རྒྱ་ནག་གཞུང་ལའང་ཞེད་སྣང་མེད་ཀྱང་འཚེར་སྣང་ཡོང་ངེས་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ལྷན་ཚོགས་དེའི་ནང་རྒྱལ་ཁབ་སོ་སོའི་གནས་སྟངས་ངོ་སྤྲོད་གནང་པའི་སྐབས་རྒྱ་གར་གཞུང་གི་སྐུ་ཚབ་ནས་དེ་ལྟར་གསུངས་སོང་། On the Indian state of Jammu and Kashmir, Pakistan has had ཇམ་མུ་ཀ་ཤི་མིར་དེ་བཞིན་རྒྱ་གར་གྱི་མངའ་ཁོངས་བསྙོན་མེད་ཞིག་རེད། འོན་ཀྱང་ཡུལ་གྲུ་དེའི་ནང་པ་ཀི་སི་ཐན་ནས་མི་གསོད་ཁྲག་སྦྱོར་གྱིས་མཚོན་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་ངན་སྤེལ་བཞིན་ཡོད་ཅེས་གསུངས་པའི་རྗེས། ཨ་ས་བྷ་ཇན་གྱི་སྐུ་ཚབ་དང་ཀོ་རི་ཡ་གི་སྐུ་ཚབ་ནས་ཀྱང་སོ་སོའི་ཡུལ་གྲུའི་ནང་འཕྲད་བཞིན་པའི་དཀའ་ངལ་རྣམས་ཚོགས་ཆེན་ལ་སྙན་སྒྲོན་གནང་སོང་། ལགས་སོ། བྱས་ཙང་ད་ཨ་མི་རི་ཀས་གཙོས་པའི་ཡང་ཡུལ་གྲུ་ཁག་གི་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་པའི་སྐུ་ཚབ་ཚོས་བོད་ནང་གི་གནས་སྟངས་ལ་ཐུགས་སྣང་ཆེན་པོས་ད་རྒྱ་ནག་གཞུང་ལ་ནི་གནས་སྟངས་འདི་གའི་ཡར་རྒྱས་དགོས་ཀྱི་ཡོད་པ་དང་དེ་གས་ཀྱི་ད་བཀའ་མོལ་ཅིག་གནང་ཡོད་རེད། འདི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདིའི་ཐོག་ཡིན་ནའི་རྒྱ་ནག་གི་སྐུ་ཚབ་ཕོན་ཆེན་པོ་ཅིག་དང་ནི་རྒྱ་ནག་ནང་ལ་གི་གནས་སྟངས་རེད། དམིགས་བསལ་ནི་བོད་པའི་སྐུ་ཚབ་བོད་པའི་མིང་དེ་ཐོག་ནས་ཡང་བོད་ནང་ལ་ནི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་བོད་ནང་གནས་སྟངས་ཡག་པོ་ཡོད་པའི་འགྲེལ་བརྗོད་ཅིག་བྱེད་ཀྱི་ཡོད་རེད། དེ་གཉིས་བར་དུ་ལ་གཅིག་ནས་ཡིན་ན་བོད་ཀྱི་གནས་སྟངས་དངོས་ཡོད་དེ་གའི་ངོ་སྤྲོད་བྱེད་དགོས་རེད། གཉིས་ནས་རྒྱ་ནག་གཞུང་གིས་ཡང་ལྟ་ཕྱོགས་དེ་གའི་གླེང་གི་ཡོད་དུས་ཨ་ནི་ཚོགས་འདུ་འདིའི་ཐོག་ལ་ཡང་ཅིག་ཚང་མས་དོ་སྣང་གནང་སྟངས་དང་དེ་གའི་ཁྱད་པར་ཆེན་པོ་ཅིག་ཡོད་ཀྱི་རེད་པ། ད་རེད། ད་རྒྱ་ནག་ད་ལྟ་གཞུང་ཚབ་ཁང་གི་བརྒྱུད་ནས་ནམ་རྒྱུན་ནས་འཁྱོག་བཤད་ཀྱིས་ཁོང་ཚོས་འདི་འདྲའི་ལས་འགུལ་སྤེལ་གྱི་ཡོད་རེད། ད་ལོ་ཡིན་པ་ནས་ད་ལོའི་འཁྱོག་བཤད་བྱས་དེའི་ཐོག་ལ་ཡང་བོད་ཀྱི་གནས་སྟངས་ཐོག་ལ་བོད་ནས་ཀྱི་སྐྱེས་ཕོ་མོ་གཉིས་མཉམ་དུ་ཁྲིད། ཨ་ནི་ཁོང་ཚོས་ཟུར་གཏོགས་ཀྱི་ཚོགས་པ་རེད། དེའི་ནང་ལ་བོད་ལ་ཡར་རྒྱས་འགྲོ་གི་འགྲོ་རབས་དང་ད་ཡར་རྒྱས་བཏང་པ་དང་བདེ་སྐྱིད་ཞེ་པོ་ཡོད་པའི་གི་འགྲེལ་བརྗོད་བརྒྱབ་པ་རེད། འགྲེལ་བརྗོད་རྒྱག་ས་ལ་མི་20་རྩ་གྲངས་ཅིག་བཅར་བ་དང་དེའི་ཐོག་ལ་ཡང་འདི་འདྲའི་གི་བྱས་པ་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ཨ་ནི་ང་ཚོས་དེ་ནང་བཞིན་གྱི་ཕྱི་ཟླ་3་པའི་ཚེས་8་ཉིན་ཀ་ཟུར་གཏོགས་ཚོགས་རེད། ད་རིང་ང་ཚོའི་ཟུར་གཏོགས་དེ་བོད་ཀྱི་ཁོར་ཡུག་ཉམས་ཆག་དེ་ག་འདྲས་འགྲོ་གི་ཡོད་པ་གཙོ་བོ་ཁོར་ཡུག་ཉམས་ཆག་བྱས་དེའི་གི་གནས་བབ་ལ་བརྟེན་ནས་དོ་ཕོག་ག་པར་སླེབས་ཀྱི་ཡོད་པ་དེ་ཚུར་ཞུས་པ་རེད། དེ་ང་ཚོའི་ཁོར་ཡུག་གི་སྐོར་ལ་ཟུར་གཏོགས་ཚོགས་ཡ་ནང་ལ་མི་རྦད་དེ་ཞེ་དྲག་འཛོམས་ཆེན་པོ་ཚོགས་ཁང་ནང་ལ་ཡ་མི་50་ང་གྲངས་སླེབས་སོང་། དེའི་ནང་ལ་ཡ་མི་གནད་ཡོད་ཤ་སྟག་ཕེབས་བསྡད་ཤག་བྱེད་དུས་ཚོགས་འདུ་གི་དང་པོ་ང་ཚོ་དེ་འཛོམས་ཆེན་པོ་བྱུང་སོང་། ང་ཚོའི་དེ་བཅར་མཁན་ཚོ་ནས་ཞེ་པོ་ཅིག་གི་ཚོར་བ་ཆེན་པོ་བྱས་ནས་ད་ལྟ་ཚོགས་འདུ་ཚར་བའི་གཞུག་ལ་ཡིན་པ་ནས་ཅིག་ང་ཚོའི་ད་ལྟ་གཏམ་བཤད་གནང་མཁན་གྱི་ད་ལྟ་ཁོར་ཡུག་གི་འགན་འཛིན་བསྟན་པ་རྒྱལ་མཚན་ལ་ཟུར་དུ་ཐུག་ནས་ཨ་ནི་ད་ལྟ་མ་འོངས་པ་ལ་ད་དུང་མུ་མཐུད་ནས་འབྲེལ་བ་ཞུ་གི་ཡིན། ད་དེ་རིང་འདིར་གནས་ཚུལ་ཞེ་པོ་ཅིག་ཛ་དྲག་པོའི་གནས་སྟངས་དེ་འདྲ་མང་པོ་དཔེ་ཚོགས་སོང་། དངོས་སུ་ཁྱེད་རང་གིས་འགྲེལ་བཤད་རྒྱག་ཡག་དང་བསྟན་ཡག་གི་ཡིག་ཆ་དང་བཅས་ནས་ཞེ་པོ་ཅིག་གི་ཚད་ཐུབ་པོ་འདུག་ཟེར་ནས་གསུངས་སོང་། རྒྱ་ནག་རང་གི་འཐུས་མི་ང་ཚོའི་ཚོགས་འདུའི་ནང་ལ་ཁོང་ཚོ་གཅིག་བཅར་ཤག་ད་ནམ་རྒྱུན་ནས་རྙོག་དྲ་སྐྱེ་ག་བྱེད་ཀྱི་ཡོད་པ་སོང་ཙང་དེའི་གི་ཐོག་ནས་ད་མི་ཚང་མ་དེ་འཛོམས་བསྡད་ཀྱི་ཡོད་དུས་ཁོས་མཐའ་མ་དེ་ལ་ཡ་ཁྱེད་རང་གི་གྲ་སྒྲིག་ཞེ་པོ་ཡག་པོ་བྱས་ཤག་ཟེར། ཕི་ཡ་དེ་ཚོ་དཔེ་གྲ་སྒྲིག་ཞེ་པོ་བྱས་ཤག་ཟེར་ཡ་སོགས་འདྲ་པོ་དེ་འདྲས་ཀྱི་རང་བཞིན་གྱི་སྐད་ཆ་ཤོར་སོང་ཨ་ལ། བྱེད་དུས་སྤྱི་ཡོངས་ཀྱི་གནས་བབ་ཐོག་ན་ད་འདི་མི་མང་པོ་མགོ་གཡུག་གི་འདུག་ཨ་ལ། ད་རྒྱ་མི་གི་སྐྱག་རྫུན་ཤ་སྟག་བཤད་བསྡད་ཀྱི་ཡོད་རེད། གནས་ཚུལ་འདི་འདྲས་ཤ་སྟག་བཟོས་བསྡད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་རེད་དེ། ད་ཡིན་ནའི་ག་རེ་ཤེས་ཀྱི་འདུག་ཁོང་ཚོ་ཉེན་ཁ་ཆེན་པོ་རེད། ང་ཚོའི་ཟུར་ཚོགས་ལ་དེ་བས་ཀྱང་ད་རེས་མི་འབོར་ཆེན་པོ་དོ་སྣང་གནང་ཡ་དེ་ཞེ་དྲག་གི་དོ་སྣང་ཆེན་པོ་དཔེ་ཧང་སང་ཡ་གནས་ཚུལ་ཅིག་བྱུང་གི་རེད་ལ། ལོ། དེ་ནས་ཏག་ཏག་ཡང་ད་ལྟ་ཟུར་ཚོགས་ཅིག་སྐོང་ཚོགས་གནང་ཡོད་དུས་ཟུར་ཚོགས་དེ་ནས་ཟླ་བ་3་པའི་ཚེས་8་ཀྱི་ཉིན་མོ་དེ་ཆགས་གནང་གི་ཡོད་རེད་ལ། ཨ་ནི་ཟུར་ཚོགས་ཀྱི་སྐབས་ལ་ད་ཁོར་ཡུག་སྐོར་ལ་གསུང་བཤད་གནང་ཡོད་དུས་འབྲེལ་ཡོད་ཀྱི་གནས་ཚུལ་ཡང་དེ་མུ་མཐུད་ངོ་སྤྲོད་ཅིག་ཞུ་གི་ཡིན། ཕྱི་ཟླ་3་པའི་ཚེས་8་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37་པ་འཚོགས་པའི་སྐབས་དང་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཨང་25ནང་བོད་མཐོ་སྒང་གི་ཁོར་ཡུག་ལ་ཉམས་རྒུད་འགྲོ་བཞིན་པའི་གནད་དོན་ངོ་སྤྲོད་དང་། དེ་བཞིན་གྲོང་ཁྱེར་གསར་འགོད་ལས་ཁང་གི་ནང་དཔལ་འབྱོར་བཀའ་བློན་མཆོག་ནས་བོད་དོན་ལ་རྒྱལ་སྤྱིའི་ཁྱོན་ནས་སྔར་ལས་ལྷག་པའི་རྒྱབ་སྐྱོར་དོ་སྣང་དགོས་པའི་ཡོངས་ཁྱབ་གསལ་བསྒྲགས་གནང་དོན་དུ། ད་རེས་གསར་འགོད་ལྷན་ཚོགས་འདི་བརྒྱུད་ནས་ངས་འཛམ་གླིང་ཁྱོན་ཡོངས་ལ་འབོད་སྐུལ་ཞུ་ཡ་གཙོ་བོ་འདི། བོད་པའི་གནད་དོན་འདི་བདེན་པའི་གནད་དོན་རེད། བོད་པའི་གནད་དོན་འདི་དྲང་པོའི་གནད་དོན་རེད། བོད་པའི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་། དམངས་གཙོ། དེ་ག་ནང་བཞིན་འགྲོ་བ་མིའི་གི་རིན་ཐང་དང་འབྲེལ་བའི་གི་གནད་དོན་གལ་ཆེན་པོ་གཅིག་དེ་བོད་མི་ཙམ་མ་ཟད་ཧི་མ་ལ་ཡའི་མི་རིགས་དང་འཛམ་གླིང་མང་པོ་ཅིག་ནང་ལོགས་ལ་བོད་པའི་རྩ་ཆེ་བའི་རིག་གཞུང་འདི་གི་ཕན་ཐོགས་ཡོད་དུས་ཙམ་པ་ལ་གནད་དོན་རྩ་ཆེན་པོ་ཞིག་རེད། དེ་ཡིན་དུས་ཙམ་པ་ལ། རྒྱ་ནག་གུང་ཁྲན་ཏང་གིས་བོད་ཆ་ཚང་དབང་བསྒྱུར་བྱས་ཏེ་མི་ལོ་59་འགྲོ་གི་ཡོད། དུས་ཡུན་འདིའི་རིང་རྒྱ་ནག་གཞུང་གིས་བོད་མི་ཐོག་འཛིན་པའི་སྲིད་བྱུས་དེ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་དེ་བོད་ནང་གང་ཅིའི་ཐད་དཀའ་ངལ་ཆེན་པོ་མུ་མཐུད་ཡོད་པའི་རྐྱེན་པས་མི་གྲངས་151་ནས་གཞན་ལ་འཚེ་བ་མེད་པའི་སྒོ་ནས་རང་ལུས་མེར་སྲེག་བཏང་སྟེ་བོད་མིར་རང་དབང་དགོས་ཅེས་སྐད་འབོད་བྱས་པ་འདི་ནི་འུ་ཐུག་ཐབས་ཟད་ཀྱི་འབོད་སྒྲ་ཞིག་ཡིན། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྱོན་ནས་དྲང་བདེན་ལ་རྒྱབ་སྐྱོར་གནང་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་པའི་རེ་སྐུལ་ཞུ་གི་ཡོད་ཅེས་དང་། མཇུག་ཏུ་མཉམ་འབྲེལ་རྒྱལ་ཚོགས་ཚོགས་རའི་ནང་སྐོང་ཚོགས་གནང་པའི་བོད་ཀྱི་ཁོར་ཡུག་སྐོར་གྱི་ཟུར་ཚོགས་ལྷན་ཚོགས་ཀྱི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས་བོད་ཀྱི་ཁོར་ཡུག་གི་གནས་བབ་ངོ་སྤྲོད་གནང་དོན་དུ། Go to Pakistan. The two most important rivers there, Sutlej and Indus both come from Tibet. Go to India, most of North Indian rivers. བོད་དེ་བཞིན་སའི་གོ་ལའི་ཡང་ཐོག་ཏུ་གནས་པ་ཙམ་དུ་མ་ཟད། སྲིད་པའི་གངས་རི་མང་ཤོས་ཀྱི་ཡུལ་གྲུ་བོད་མི་རྣམས་ཀྱིས་གངས་རི་ར་བས་བསྐོར་བའི་ཞིང་ཁམས་ཞེས་ཡོངས་ཁྱབ་ལ་བསྔགས་བརྗོད་སྤྲོ་སྣང་བྱེད་ཀྱི་ཡོད་ཀྱང་། ད་ཆ་སྲིད་པའི་གངས་རི་དེ་དག་བཞུར་ཏེ་རིམ་པས་རྫ་རིར་འགྱུར་བཞིན་པའི་གནས་བབ་བློ་འཚབ་བྱེད་དགོས་པའི་གནས་སུ་ཡོད། གང་ཡིན་ཟེར་ན། བོད་ཀྱི་སྲིད་པའི་གངས་རི་དེ་དག་ནས་བབས་པའི་གཙང་ཆེན་རྣམས། ཉེ་འབྲེལ་རྒྱལ་ཁབ་ཁག་གི་མི་མང་གི་འཐུང་ཆུ་དང་ཞིང་ལས་འབྲོག་ལས་ལ་ཤིན་ཏུ་མཁོ་བའི་ཆུ་འགོ་བོད་ལ་ཐུག་ཡོད། ད་མུས་བཞིན་བོད་ཀྱི་ཁོར་ཡུག་ལ་འབག་བཙོག་ཕྱིན་པ་ཡིན་ན། བོད་མི་ཙམ་དུ་མ་ཟད། འཛམ་གླིང་མི་འབོར་གྱི་བརྒྱ་ཆ་40་ལྷག་ཙམ་ལ་དཀའ་ངལ་འཕྲད་ངེས། དེ་ལུགས་བོད་ཀྱི་གདོད་མའི་ཁོར་ཡུག་ལ་རྒྱལ་སྤྱིའི་ཁྱོན་ནས་སྲུང་སྐྱོབ་གནང་རོགས་ཅེས་རེ་སྐུལ་མཛད་སོང་། ལགས། ད་རེས་ནི་ཟུར་ཚོགས་འདི་སྐོང་ཚོགས་གནང་པའི་སྐབས་ལ་རྒྱ་ནག་གཞུང་གི་ཡང་མི་སྣ་འདི་ཕ་གིའི་ཉེན་ཁ་ཡོང་ཡ་ད་དེ་འདྲས་ཅིག་བྱུང་ཡོད་ས་རེད་ལ། ཨ་ནི་ཏག་ཏག་རི་ཀོན་ཚེ་རིང་ཕུན་ཚོགས་ལགས་ཀྱིས་རྒྱ་ནག་གི་སྐུ་ཚབ་དང་བཀའ་མོལ་གནང་ཡོད་ས་རེད་བ། ལགས་ཡིན་ཡིན། ག་རེ་ཟེར་ན་ད་འདི་རེད། ཟུར་ཚོགས་འདིའི་སྐབས་ལ་ད་ནི་གཙོ་བོ་ཅིག་ད་ལྟ་རྡ་རམ་ས་ནས་གཙོ་བོ་དཔལ་འབྱོར་བཀའ་བློན་ཕེབས་ཡོད་རེད་བ། ལགས་སོ། གཙོ་བོ་དཔལ་འབྱོར་བཀའ་བློན་ཕེབས། ཁོར་ཡུག་གི་ཕྱག་ལས་གནང་མཁན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཕེབས་འདུག་ཨང་། ཁོང་ཚོས་གསུང་བཤད་གནང་། དེ་དཔལ་འབྱོར་བཀའ་བློན་གསུང་བཤད་གནང་སྒང་ངས་དེ་འདྲ་ཞིག་གནང་སོང་། དཔལ་འབྱོར་བཀའ་བློན་ལོ་20འི་གོང་ལ་མཉམ་འབྲེལ་རྒྱལ་ཚོགས་དགོང་དག་དེ་བདུན་ཕྲག་གསུམ་ཟས་བཅད་ངོ་རྒོལ་ནང་ལ་ཞུགས་པ་རེད་དེ། དེ་འདྲ་ཅིག་ནས་ལུང་འདྲེན་གནང་ནས་མཉམ་འབྲེལ་རྒྱལ་ཚོགས་སྐབས་དེ་དོ་སྣང་ག་འདྲ་བྱེད་ཀྱི་ཡོད་མེད། རྒྱ་མིས་དེ་བཀག་འགོག་ག་འདྲ་བྱེད་ཀྱི་ཡོད་མེད་དེའི་ལོ་རྒྱུས་དེ་ངོ་སྤྲོད་གནང་སོང་ང་། ལགས། དེ་འདྲ་གནང་། ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས་བོད་ཀྱི་ཁོར་ཡུག་གནས་སྟངས་དེ་ངོ་སྤྲོད་གནང་། དེ་དོན་དུ་ཞིབ་ཚགས་པོ་ཡོད་པའི་སྒང་ལ། འདིའི་རྒྱ་ནག་གཞུང་གི་ད་རྒྱ་ནག་གཞུང་གི་དེ་གཉིས་ཡོང་གི། གཅིག་གཞུང་རང་གི་སྐུ་ཚབ་དེ་འདྲའི་བཏང་ཡོང་གི་འདུག་ཨང་། ད་གཅིག་ཡང་རྒྱ་ནག་ལ་རྒྱ་ནག་ནང་ལ་གཞུང་འབྲེལ་མིན་པའི་ཚོགས་པ་ཟེར་མཁན་དེ་གཞུང་དང་མཉམ་དུ་རེ་ཅིག་རེད་བ། བྱས་པའི་དེ་འདྲའི་བྱས་འདུག་ཁོང་ཚོ་མི་བདུན་བརྒྱད་ཅིག་འདུག་བརྒྱད་ཙམ་ཅིག་འདུག་བྱས། ལོ་གཞོན་གཞོན་རེད། ལོ་གཞོན་གཞོན་བྱས། ད་འདིའི་ནང་ལ་བོད་རིགས་གཉིས་འདུག་ཁོང་ཚོས་འདི་འདྲས་བྱས་སོང་ང་། ད་བྱེ་བྲག་རེད་འདུག་ཟེར་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་བོད་པས་ཟུར་འཛུགས་གནང་ང་གང་ལྟར་སྟངས་འཛིན་རེད་དེ། ཕྱི་རྒྱལ་གྱི་མི་གནད་ཡོད་ཅིག་གིས་གནང་གི་འདུག་ཨང་། ན་གཙོ་བོ་བོད་པའི་བོད་ནང་གནས་སྟངས་བཤད་པའི་སྒང་ལ། རྒྱ་ནག་ཁོང་ཚོའི་སྐུ་ཚབ་ཁོང་ཚོས་བཀའ་འདྲི་དྲི་བ་ཞུ་ཡས་དེ། ཚོགས་འདུ་དེ་ཏག་ཏག་དུས་ཚོད་ལ་བཞག་དགོས་ཀྱི་འདུག་ཨང་། དུས་ཚོད་ཚགས་ལྷག་པ་དེ་དྲི་བ་བྱེད་ཀྱི། དྲི་བ་བྱས། ཁོང་ཚོས་དྲི་བ་དེ་དྲི་བ་བྱས་པ་ཡིན་ནའི། རྒྱ་ནག་ནང་ལ་དེ་འདྲའི་དཀའ་ངལ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ལ་ཁོར་ཡུག་གནས་སྟངས་དེ་ཚོའི་གནས་ཚུལ་དེ་ཚོ་ག་ནས་འབྱོར་བྱུང་ངས། ག་ནས་རག་བྱུང་ངས། དེ་འདྲའི་ཨ་ནི་ཁྱེད་རང་བོད་ལ་འགྲོ་མྱོང་ངས། བོད་ཀྱི་གནས་ཚུལ་ཤེས་ཀྱི་ཡོད་པས། དེ་འདྲའི་ཅིག་ནས་ཕར་དྲི་བ་དང་ཁྱབ་བསྒྲགས་མཉམ་དུ་བྱེད་ཀྱི་འདུག་ཨང་། དེ་འདྲ་བྱས་སོང་། དེ་ནས་ངས་ཁོང་ཚོ་མཇལ་བ་ཡིན་ཟུར་དེ། ལགས་སོ། ཟུར་དེ་བྱས་ཚོགས་ཁང་དེ་ག་ནང་ལ་མཇལ་ཡིན་པས། ངས་ཁྱེད་རང་ཚོ་བཀའ་འདྲི་ཞུ་གི་ཡིན་བཤད་པ་ཡིན་པ། དུས་ཚོད་མེད་ཟེར་གི། དུས་ཚོད་མེད་མ་གཏོགས་བྱེད་ཀྱི་མེད་ཟེར་གྱི་མི་འདུག་ཡིན་ནའི་དུས་ཚོད་མེད་ཟེར་གྱི་འདུག་ཨང་། ད་དེ་ནས་གཞུག་གུ་དེ་ཡང་ཚོགས་ཁང་དེ་ཕྱི་ལོགས་ད་ག་རང་རེད། ཡང་ཁོང་ཚོ་སྡུག་སྡུག་བྱས་བསྡད་ཤག་དེ་ནས་ཕར་ཕྱིན་ག་ལ་གཞན་དག་ཨ་ཅག་ལགས་ཅིག་དང་ཁྱོ་ག་ཅིག་འདུག་ཨ་ཅག་ལགས་དེ་གདོང་དེ་བལྟས་ནས་བོད་པ་རང་རེད་འདུག་ཨང་། ངས་ཁྱེད་རང་བོད་པ་ཡིན་པས་དྲིས་པ་ཡིན། ཐེ་ཚོམ་ཞེ་པོ་བྱེད་ཀྱི་ཐེ་ཚོམ་བྱས། ཁྱོ་ག་ཅིག་འདུག་ཁྱོ་ག་དེ་ཁོང་ཚོ་ཨིན་ཇི་དེ་འདྲ་མཁྱེན་གྱི་མེད་པ་འདྲ། ལགས། བྱས་པས་རྒྱ་མོ་དང་རྒྱ་རིགས་དེ་ཚོས་སྐད་སྒྱུར་བྱེད་ཀྱི་འདུག་ཁྱོ་ག་དེ་བོད་སྐད་རྒྱབ་དང་ཟེར་ང་། བོད་པ་ཡིན་མདོག་མདོག་བྱེད་ཀྱི་འདུག་ཨ་ལེ། བོད་པ་རྒྱབ་ཚོ་ཚོ་ཕེབས་བྱས། དེ་སླེབས་བྱུང་ཨ། དཔེ་ཅིག་ཟོན་ར་ཞེ་པོ་ཅིག་འདུག་ངས་འདི་བཤད་པས་ཁྱེད་རང་གཉིས་ལ་བཀའ་འདྲི་ཁྱོན་ནས་ཞུས་མི་ཡོང་། ཁྱེད་རང་གཉིས་ལ་ངས་ད་ལྟ་རྒྱ་རིགས་དེ་བཀའ་འདྲི་ཞུས་པ་ཡིན། ཁོང་གིས་ལན་བྱེད་ཀྱི་མི་འདུག་ཁྱེད་རང་གཉིས་ལ་ད་ལན་བྱེད་དབང་ཆ་ར་ཨ་ཡོད་ཟེར་ག་བྱས་པ་ཡིན་པ། དེ་བྱས་བཀའ་འདྲི་ཁྱོན་ནས་ཞུས་མི་ཡོང་། ཁྱེད་རང་གཉིས་བོད་པ་རེད་འདུག་ག་ནས་ཡིན་པ། སྐད་ཆ་བཤད། ཨ་ཅག་ལགས་དེ་ལྷ་ས་ཡིན་ཟེར། ཨ་ལེ། ཁྱོ་ག་དེ་ཆབ་མདོ་ཡིན་ཟེར་དེ་འདྲ་བཤད་སོང་ཨ། དེ་འདྲ་ཅིག་ལ་རྒྱ་རིགས་གཟུགས་པོ་རིང་ཙམ་ཞིག་འདུག་དེའི་སྔོན་ལ་ངས་ཁོ་ཨིན་ཊར་བིའུ་གནང་རོགས་གནང་ཟེར་མཁན་རྒྱ་རིགས་དེ་རེད། དེ་སླེབས་ནས་ཁྲིད་ཕྱིན་སོང་། ཁྲིད་ཕྱིན། ངས་ཁོང་ཚོར་ཞུས་ཡིན། ཁྱེད་རང་ཚོ་ད་བཀའ་མོལ་གནང་ཡ་དབང་ཆ་ཕར་བསྡད་བཞག་ན། ང་དེ་སྔ་སྔོན་མ་སྦེལ་ཇམ་ལ་འགྲོ་བའི་སྒང་ལ་ར་ཏི་ཕེབས་པའི་སྒང་ལ་ར་ཏིས་བཀའ་མོལ་གསུང་ནུས་ཀྱི་མི་འདུག་ཁྱེད་རང་ཚོ་ལ་དབང་ཆ་ཅི་དང་ཨ་ཡོད་གསུང་ཡས་ཟེར་ག་བྱས་ཡིན་པ། ཁོ་རང་གཉིས་སྐད་ཟེར་གྱི་མི་འདུག་རྒྱ་རིགས་དེ་ཁྲིད་ཕྱིན་སོང་། རྒྱ་རིགས་ཁོང་ཚོར་རྒྱ་མོ་གཉིས་དང་ཁྱོ་ག་ཅིག་འདུག་ཕོ་ཅོག་སུ་ཁོང་ཚོ་ཁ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 ་བསྡད་འདུག་ཁོང་ཚོར་ངས་སྐད་ཆ་དྲིས་ཡིན་པས། ཁོང་ཚོ་སྐད་ཆ་བཤད་དུས་ཚོད་མེད། བཤད་འདོད་བྱེད་ཀྱི་མི་འདུག་ད་ལོ་ལྟར་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་སྐོང་ཚོགས་གནང་པའི་སྐབས་ལ་ཡིན་ན་ཟུར་ཚོགས་འདི་འདྲའི་མང་པོ་ཅིག་ཚོགས་གནང་གི་ཡོད་དུས། ད་ལོ་ཡང་ད་ལྟ་སྐུ་ངོ་དོན་གཅོད་ནས་ངོ་སྤྲོད་གནང་དུས་བོད་ཀྱི་ཁོར་ཡུག་སྐོར་ལ་ནི་ངོ་སྤྲོད་གནང་ཡ་ད་དེ་གས་ཀྱི་ཟུར་ཚོགས་ཅིག་ཚོགས་གནང་ཤག་དེ་མ་ཡིན་པའི་ཡང་བོད་ཀྱི་སྐད་ཡིག་དང་ནི་བོད་ནང་གི་གནས་སྟངས་ཡང་དེ་མིན་གྱི་གནས་ཚུལ་གྱི་ཐོག་ལ་ཟུར་ཚོགས་འདི་སྐོང་ཚོགས་གནང་ཡོད་ན། ང་ཚོ་ད་ལྟ་ཚོགས་ཐེངས་རེ་རེ་ནང་ལ་ཟུར་ཚོགས་གཅིག་མ་གཏོགས་རག་གི་ཡོད་མ་རེད་ལ། ག་རེ་ཟེར་དུས་དེ་ཟུར་ཚོགས་ལ་ཐོ་རྒྱག་མཁན་མི་བརྒྱ་ཕྲག་མང་པོ་སོང་ཙང་ཉི་མ་བཞི་གི་ནང་ལ་ཟུར་ཚོགས་ཨ་ནི་གཅིག་ཡོངས་རྫོགས་ལ་ཡ་སྙན་ཞུ་ཕུལ་མཁན་ཡོངས་རྫོགས་ལ་གོ་སྐབས་ཁོ་རང་རག་གི་ཡོད་མ་རེད། དེ་བྱེད་དུས་ང་ཚོ་འཆར་ཅན་གྱི་ཚོགས་འདུ་ནམ་ཚོགས་སྐབས་ལ་ཡ་ཟུར་ཚོགས་ཐེངས་མ་གཅིག་ཚོགས་ཡ་ད་བྱུང་ན་དཔེ་ཞེ་པོ་ཅིག་གི་ཕལ་ཆེར་དཔེ་དེ་བཟང་པོ་ཅིག་ལ་བརྩི་གི་ཡོད་སོང་ཙང་ད་ལོ་ང་ཚོ་ཟུར་ཚོགས་གཅིག་རེད། ཨ་ནི་དེ་མིན་པའི་གི་ང་ཚོས་ཡིག་ཐོག་ལ་ཡ་སྙན་ཞུ་ཕུལ་ས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་ལ་ཡ་ཞུ་གཏུག་བྱས་ནས་ཀྱི་ཡིག་ཐོག་ལ་ང་ཚོས་ 1500་སོ་བྱས་པ་འཁོད་པ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་སྐད་ཡིག་དང་ཆོས་ཕྱོགས་དང་ད་ལྟ་བོད་ཀྱི་གནས་བབ་དེ་འདྲ་ཡོངས་རྫོགས་ཅིག་འཁོད་བསྡད་པ་ཅིག་ཕུལ་ས་ཡོད་རེད། དེ་ནས་ཡང་ང་ཚོ་ངག་ཐོག་ལ་ཡང་སྐར་མ་2་ཀྱི་བདེ་སྡུག་གི་ཞུ་ས་ཞིག་ཡོད་རེད། དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ར་བ་ཁོ་རང་ནང་ལ་ཞུ་ས་ཡོད་རེད། དེའི་ནང་ལ་ང་ཚོའི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་ལས་བྱེད་ཀྱི་ཐོག་ནས་སྐར་མ་2་ཀྱི་སྙན་སེང་ཞུ་ཡ་དེ་བོད་ཀྱི་ཛ་དྲག་གནས་བབ་གང་ཡོད་པ་དེ་ཚོ་ཚང་མ་ཡང་སྐར་མ་2་ཀྱི་སྙན་སེང་ཞུ་ཡ། འོ་དེའི་རིམ་པ་དེ་གྱད་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་ནས་བེད་སྤྱོད་ཕལ་ཆེར་ཚུལ་བཞིན་པ་ཅིག་ང་ཚོ་འདུག་བཏང་ཐུབ་ཀྱི་ཡོད་རེད་ལ། ལགས་སོ། བྱས་ཙང་ད་ལོའི་ནི་ངག་ཐོག་གི་ད་སྐར་མ་2་ཀྱི་ངོ་སྤྲོད་གནང་ཡ་འདིའི་ཐོག་ལ་ཡང་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་དོན་ཚན་ལྔ་ད་ག་རང་གཙོ་བོ་གསུང་གནང་བྱས་བྱས་ངོ་སྤྲོད་གནང་ཡོད་ན། ད་གལ་ཆེ་ཤོས་ད་ལྟའི་གི་དོན་ཚན་ལྔ་དེ་རེད་ལ། ལགས་འོ་དེ་ཚོའི་རིགས་ལ་ཡང་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་གི་རྒྱག་གི་སྐོར་ཞིབ་ཆ་བརྒྱབ་བྱས་ནས་དེ་ཡོད་རེད། ད་དེ་ཚོའི་ནང་ལ་སྐད་ཡིག་སྲུང་སྐྱོབ། ཆོས་དད་རང་དབང་། བོད་མིའི་གི་འགྲོ་འོང་དམ་དྲག་ད་ཆ་ཚང་ཞིག་ཚུད་བསྡད་ཡོད་རེད་བ་ལ། ལགས་སོ། བྱས་ཙང་གི་དམིགས་བསལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་འདི་མ་ཚོགས་སྔོན་ནས་ད་རྣམ་པ་ཚོས་ནི་གྲ་སྒྲིག་འཐུས་སྒོ་ཚང་པོ་ཅིག་གནང་ཡོད་རེད་ལ། ཚོགས་འདུ་སྐོང་ཚོགས་གནང་པའི་སྐབས་ལ་ཡིན་ནའི་ཟུར་ཚོགས་དང་ཡིག་ཐོག་རེད། ངག་ཐོག་འདི་གའི་མང་པོ་ཅིག་གི་ཐོག་ནས་ད་བོད་ཀྱི་ནི་དངོས་ཡོད་ཀྱི་གནས་སྟངས་འདི་གའི་ངོ་སྤྲོད་གནང་གི་ཡོད་རེད། བྱས་ཙང་ད་ལོ་ད་དོན་ཚན་ལྔ་ཡོད་དུས་དོན་ཚན་ལྔ་འདི་གའི་གི་ཐོག་ལ་འདུག་སེ་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་ཚོགས་ཞུགས་གནང་མཁན་གྱི་མི་སྣའི་ངོས་ནས་ཡང་ཐུགས་སྣང་ལ་ག་འདྲས་ཡོང་གི་ཡོད་ན། ད་འདི་གའི་ཁོ་རང་ཚོས་གཟིགས་པའི་རྗེས་ལ་ཡང་ཚུར་ང་རང་ཚོའི་འབྲེལ་ཡོད་ཀྱི་མི་སྣ་འཚོལ་ག་ཕེབས་བྱས་བྱས་འདི་གའི་གི་ཐོག་ལ་གཏིང་ཟབ་པའི་ནི་ཅིག་གི་ཞིབ་འཇུག་གནང་ཡ་ཡིན་ནའི་རེད། ནི་དྲི་རྩད་གནང་ཡ་ད་འདི་ཚོ་ཡང་ག་འདྲས་རེ་ཞིག་ཡོང་གི་ཡོད་ན། དོ་སྣང་ཆེན་པོ་གནང་གི་འདུག་དཔེར་ན་ཕྱོགས་གཅིག་ནས་ད་གིན་ངས་ཞུས་དེ་རེད། དམིགས་བསལ་ཞིབ་འཇུག་བྱེད་མཁན་ཚོགས་ཆུང་དྲུག་གི་ཐུན་མོང་གི་བསྒྲགས་གཏམ་སྤེལ་ཡོང་དུས་ཚོར་བ་ཞེ་དྲག་ཤུགས་ཆེན་པོ་ཡོད་པའི་གི་མངོན་རྟགས་གཅིག་རེད། ད་ནང་བཞིན་ཡུ་རོབ་སྤྱི་མཐུན་གྱི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཨ་ནི་ད་ཞེ་དྲག་གི་ནན་བརྗོད་ཆེན་པོའི་གི་ཐོག་ནས་གསུང་བཤད་གནང་ཡོད་རེད། དེ་ནས་སྤྱི་ཟླ་3་པའི་ཚེས་7་གྱི་ཉིན་ཀ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་རང་གི་ཐོག་ནས་ལོ་འཁོར་གྱི་གཏམ་བཤད་གནང་ཡ་ཞིག་རེད། བྱས་ན་དེའི་གཏམ་བཤད་ནང་ལ་ཡང་ཨ་ནི་རྒྱ་ནག་ལ་ཡ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་གསུང་ཡ་དེ་སྙན་པོ་ཅིག་གསུང་གི་འདུག་འདྲ་ཆགས་པོ་ཅིག་དང་རྫིག་པོ་ཅིག་འདུག་སྟེ། ད་ལྟ་དངོས་སུ་གནས་སྟངས་སྒང་ལ་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ད་ལྟ་ཡ་ཅིག་གང་ལྟར་ཡར་རྒྱས་མ་ཕྱིན་པའི་གི་གནས་ཚུལ་དེ་མངོན་རྟགས་གསལ་པོ་ཆགས་བསྡད་ཤག་ལྷག་པར་དུའང་ཅིག་བོད་དང་ཤིན་ཅང་ལ་ཡ་དེ་བས་དཀའ་ངལ་ཆེན་པོ་འདུག་ཟེར། འདི་དཔེར་ན་སྤྱི་ཁྱབ་རང་གི་ཟུར་འདོན་གྱི་གཏམ་བཤད་ནང་ལ་འདུག་གསུངས་ཡོད་རེད། དེ་ནང་བཞིན་ད་ལྟ་སྤྱི་ཁྱབ་རང་གི་ད་འདི་གནས་སྟངས་ཀྱི་ཐོག་ལ་2018་ཀྱི་སྤྱི་ཟླ་10་པ་11་ནང་ལ་རྒྱ་ནག་གི་ལ་ལོ་བཞི་བཞི་གི་མཚམས་ནས་བསྐྱར་ཞིབ་རེ་རེ་བྱེད་ཀྱི་ཡོད་རེད། འགྲོ་བ་མིའི་གི་ཐོབ་ཐང་ལ་དེ་UPR་ལབ་ཡ་དེ་རེད། དེ་ན་བསྐྱར་ཞིབ་ཀྱི་དུས་ཚོད་དེ་ད་ལོ་འཁེལ་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ཨ་ནི་ཏོག་ཅིག་གང་ལྟར་སྔར་ལས་ལྷག་ག་ཅིག་གསལ་པོ་ཆགས་ཡ་དང་ཡར་རྒྱས་འགྲོ་ཡ་གི་རེ་བ་རྒྱག་གི་ཡོད་ཟེར་ནས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་རང་གི་དཔེ་གསུང་དྲང་མོའི་ཐོག་ནས་གསུང་བཤད་འདུག་གནང་པ་རེད། ད་ནང་བཞིན་རྒྱལ་ཁབ་ཁག་ཚང་མས་ཀྱི་ཐོག་ནས་ཅིག་ད་ལྟ་ངས་ད་གིན་ཞུས་དེ་ཡ་གི་དཔེར་ན་བལ་གེ་རི་ཡ་རྒྱལ་ཁབ་ཀྱི་ཐོག་ནས་བོད་ལ་ཡ་ཚོར་བ་སྟོན་གནང་ཡ་དེ་འདྲ་མང་པོ་བྱུང་སོང་། དེ་ཚོ་ཚང་མ་ད་ང་ཚོས་དུས་དང་རྣམ་པ་ཀུན་ཏུ་ནས་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པས་དཀའ་ལས་རྒྱག་གི་ཡོད་རེད། སུད་སི་ནང་ལ་ཡོད་མཁན་བོད་རིགས་མི་མང་གི་ཐོག་ནས་འགྲོ་བ་མིའི་གི་ཐོབ་ཐང་གི་དེ་ཚོགས་ཆེན་ནམ་ཚོགས་སྐབས་ལ་ཡ་ས་གནས་ས་ཆ་བགོ་བཤའ་བརྒྱབ་བྱས་ནས་སྐབས་རེ་མི་200 300། སྐབས་རེ་མི་100་སྐོར། སྐབས་རེ་ཅིག་600 700་དེ་འདྲས་ཀྱི་སྐད་འབོད་རང་འགྲོ་བ་མིའི་གི་ཐོབ་ཐང་གི་ཐང་ཆེན་རང་ལ་ཡ་སྐད་འབོད་ལས་འགུལ་འདུག་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་ཕྱོགས་བཞི་མཚམས་བརྒྱད་ནས་བོད་པའི་གནས་ཚུལ་གྱི་ཐོག་ལ་ད་ལྟ་ཁོང་ཚོ་ལ་ཅིག་ཞུ་གཏུག་བྱེད་བསྡད་ཀྱི་ཡོད་པ་དང་གནས་སྟངས་གང་ཅིའི་ཐོག་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་སྤྱི་ཡོངས་ཀྱི་ཚང་མས་ཅིག་ཐུགས་སྣང་བྱེད་དུས་ད་དེ་ཏན་ཏན་རང་ཅིག་ཁོ་བོད་ཀྱི་གནས་སྟངས་དེ་དཀའ་ངལ་ཛ་དྲག་པོ་ཅིག་རེད་ཤག་བསམ་པ་ཅིག་གི་དགོངས་པ་ཞིག་བཞེས་ནས་ཨ་ནི་ད་ལྟའི་གི་གནས་སྟངས་དེ་ཚོ་ཚང་མ་རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་སྐབས་ལ་ཡང་ད་གླེང་སློང་ཡོང་ཡག་གི་དེ་གྲུབ་འབྲས་དེ་ཕལ་ཆེར་དེ་འདྲའི་བཟོ་འདྲ་པོ་ཅིག་ཆགས་ཡོད་པ་ཅིག་ལ་ངོས་འཛིན་ཞུས་པ་ཡིན་ནའི་ཕལ་ཆེར་མ་འགྲིག་ཡོད་ས་མ་རེད་བསམ་གི། ལགས་སོ། སྐུ་ངོ་དོན་གཅོད་ད་ལོ་ལྟར་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ད་མཉམ་འབྲེལ་རྒྱལ་ཚོགས་ནང་སྐོང་ཚོགས་གནང་གི་ཡོད་དུས་རྒྱ་ནག་གི་ཕྱོགས་ནས་ཡིན་ནའི་ལས་ད་མི་སྣ་མང་པོ་ཅིག་གིས་ནི་སྒྲིག་འཛུགས་བྱས་རྗེས་ནི་ང་རང་ཚོ་བོད་ཀྱི་གནས་སྟངས་ཐོག་ལ་ཡིན་ནའི་ལས་ནི་ཡང་བོད་པ་འདི་ཁྲིད་ཡོང་དེ་འདྲས་ཀྱི་ད་ཐོག་ནས་ཡང་བོད་ནང་ཡང་ཡག་པོ་ཡོད་པའི་གནས་སྟངས་འདི་གའི་ངོ་སྤྲོད་ཅིག་བྱེད་ཀྱི་ཡོད་རེད། ད་ད་ལོ་ཆ་བཞག་པ་ཡིན་ནའི་ལས་ང་ཚོས་དོ་སྣང་བྱུང་ཡག་ལ་རྒྱ་ནག་རང་གི་གཞུང་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་ལ་ བོད་ནང་ལ་སྐད་ཡིག་ནི་སྲུང་སྐྱོབ་ཐུབ་པོ་ཡོད་པ་དང་ནི་སྦྱོང་སྤྱོད་སྤེལ་གསུམ་གྱི་ལས་དོན་ཡག་པོ་གྲུབ་པོ་ཡོད་པ་དེ་གས་ཀྱི་སྐོར་ལ་ནི་བུད་མེད་ཅིག་གིས་གཏམ་བཤད་སྤེལ་བ་རེད་ཟེར་བྱས་གནས་ཚུལ་དེ་འདྲ་ཅིག་སྤེལ་སོང་། བྱས་ཙང་དེ་འདྲ་ཡིན་དུས་ད་ད་ག་ནང་བཞིན་གྱི་ནི་བོད་ནང་གི་ཆོས་དད་རང་མོས་སྐོར་ཡིན་ནའི་རེད། དེ་འདྲ་མང་པོ་ཅིག་གི་ཐོག་ལ་ནི་རྒྱ་ནག་གི་ཕྱོགས་ནས་ཡིན་ནའི་ཁོང་ཚོའི་འགྲེལ་བརྗོད་དེ་འདྲ་ཅིག་བྱེད་ཀྱི་ཡོད་དུས་ད་ད་ལྟ་གལ་ཆེ་ཤོས་དེ་ཨ་ནི་བོད་ནང་གི་དངོས་ཡོད་གནས་སྟངས་འདི་གས་ལ་ད་ཡར་རྒྱས་ཀྱི་རྣམ་པ་ཅིག་ཐོན་ཡག་གི་ཆེད་དུ་རྣམ་པ་ཚོས་འབད་བརྩོན་འདི་འདྲ་ཅིག་གནང་གི་ཡོད་རེད། བྱས་ཙང་ཡང་ཚོགས་འདུའི་ཞོར་ལ་ནི་རྒྱ་ནག་གི་སྐུ་ཚབ་དང་ཡང་ཕན་ཚུན་བཀའ་མོལ་གནང་ཡག་གལ་བྱུང་གནང་ཡོད་ན། ད་དེ་འདུག་སེ་རེད་ལ། ད་ལྟ་ང་ཚོའི་ཟུར་ཚོགས་ཚོགས་པའི་སྐབས་ལ་རྒྱ་ནག་གི་མི་གསུམ་བཞི་ལྔ་དེ་དུས་དང་རྣམ་པ་ཀུན་ཏུ་ནས་ང་ཚོའི་ཟུར་ཚོགས་སྐབས་སུ་བཏང་གི་འདུག་བཏང་། ཁོང་ཚོ་ཐོ་བརྒྱབ་པ་དེ་ཚོ་ཚང་མ་བལྟས། ཨ་ནི་དུས་ཚོད་འདང་ན་ཁོང་ཚོས་དྲི་བ་དྲིས་ནས་ཁྱེད་ཚོས་བཤད་པ་དེ་རྫུན་མ་རེད་ཟེར་ཡ་སོགས་འདྲ་པོ་ཁོ་རང་ཚོས་དེ་འདྲས་ཀྱི་ང་ཚོ་ལ་བར་ཆད་བཟོ་ཡ་གི་ཐབས་ཤེས་ད་བྱེད་ཐུབ་ཀྱི་ཡོད་རེད། དེ་རིང་གི་ང་ཚོ་ཟུར་ཚོགས་ཚོགས་པའི་སྐབས་ལ་རྒྱ་ནག་ལས་བྱེད་ད་ཁོང་ཚོ་གསུམ་བཞི་ཅིག་འདུག་ལྷག་པར་དུ་ད་ལྟ་བོད་ནས་ཕེབས་མཁན་གྱི་སྐྱེས་ཕོ་མོ་གཉིས་དེ་དེ་ནང་འདུག་ང་ཚོའི་མ་གིའི་འགྲེལ་བཤད་དེ་ཚོ་བརྒྱབ་པའི་སྐབས་ལ་ཁོ་སྐད་སྒྱུར་ཅིག་གིས་བསྒྱུར་བྱས་ནས་བཤད་བསྡད་ཀྱི་འདུག་སྤྱིར་བཏང་གི་སྙིང་རྗེ་གསུང་ཡ་ད་མི་འདུག་ཁོ་ང་ཚོ་ལ་གཡོལ་བསྡད་ཀྱི་འདུག་དེ་ནས་ཕར་ཕྱོགས་དེ་བ་ཅིག་ལས་ང་ཚོའི་ད་ལྟ་ཚེ་ཀུན་ལགས་ཀྱིས་ཁྱེད་ཚོ་བོད་པ་ཡིན་པས་ཟེར་དེ་འདྲའི་དྲི་བ་དྲིས་པའི་སྐབས་ལ་བོད་པ་ཡིན་ཟེར་ལབ་བསྡད་ཤག་ཡིན་ནའི་ཚོགས་འདུའི་ནང་ལ་ཡིན་གྱི་ད་ཁོ་གསུང་ཡ་གང་ཡང་མེད་དུས་འདུག་ཕྱི་ལོགས་དེ་བ་སླེབས་པའི་སྐབས་ལ་རྒྱ་མི་དེའི་མི་དེ་བས་ད་ལུས་དང་གྲིབ་མ་བཞིན་དུ་འབྱར་ནས་ཨ་ནི་མཉམ་དུ་ཕར་ཁྲིད་ཕྱིན་པ་མ་གཏོགས་ང་ཚོ་ཐུག་ཡ་གང་ཡང་མི་འདུག་ད་ནང་བཞིན་རྒྱ་མི་ཁོ་རང་ཚོས་ང་ཚོ་མཉམ་དུ་ལ་ཅིག་རྩོད་པ་རྒྱག་སོང་འགྲོ་རྩོད་རྒྱག་དེ་འདྲའི་གི་ཁོ་ཞེ་དྲག་བྱེད་ཡ་ཟེར་མཁན་ཡོད་མ་རེད་བ་ལ། ཕ་གི་རྒྱལ་ཚོགས་ཀྱི་ནང་ལ་ཡིན་དུས་ང་ཚོའི་བར་ལ་ཡང་དངོས་ཡོད་གནས་ཚུལ་དེ་ང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། དེ་འགྲེལ་བཤད་གསན་མཁན་མི་མང་པོ་སླེབས་བསྡད་ཡོད་རེད། དེའི་དཀྱིལ་ལ་ཁོ་རང་ཚོས་གི་ཁྱེད་ཚོས་བཤད་པ་དེ་འགྲིག་གི་མ་རེད། ཁྱོད་བོད་ལ་སྐྱེས་ཡོད་མ་རེད། འགྲེལ་བཤད་རྒྱག་མཁན་དེ་བོད་མཐོང་ཡོད་མ་རེད་ཟེར་སོང་འགྲོ་བཤད་ཀྱི་ཡོད་པ་ཡིན་ཙང་། ད་དེ་རིང་གི་འདི་ལ་ཨ་ནི་ང་ཚོའི་གི་བསྟན་པ་རྒྱལ་མཚན་བྱས་ད་བོད་རང་ལ་སྐྱེས་ནས་བོད་ལ་ཡ་གནས་ཚུལ་ཚང་མ་མྱོང་ཚོར་བྱུང་ནས་རྒྱ་གར་ལ་ཚུར་ལ་ཡ་ཕེབས་པ། ད་ད་ལྟའི་གནས་བབ་དེའི་ཐོག་ལ་སློབ་སྦྱོང་དེ་འདྲས་ཞིག་སྦྱངས། ཁོར་ཡུག་གནས་བབ་འདུག་བཤད་ཐུབ་ཡ་དེ་ཉམས་ཞིབ་པའི་གི་གནས་བབ་ཀྱི་ཐོག་ནས་འདུག་བཤད་ཀྱི་ཡོད་ཟེར་ནས་གནས་ཚུལ་ཞིག་བཤད་ཡོང་དུས་ཁོང་ཚོ་ཏོག་ཙམ་ཅིག་ཁ་སྐྱེངས་པོ་འདྲ་ཡོད་པའི་བཟོ་བྱས་ནས་དྲི་བ་དེ་དྲིས་ཚར་བ་དང་ལམ་སང་བས་ཤུ་ཤུ་ཤུ་ལ་ཡ་བྲོས་པ་དང་ཐོན་པ་དང་མཉམ་དུ་འདྲ་བོ་བྱས་ནས་འགྲོ་སོང་། བྱས་ཙང་དེ་འདྲས་མ་གཏོགས་གཞན་ང་ཚོ་ལ་ཞེ་པོ་ཞེ་པོ་རྩོད་པ་རྒྱག་ཡ་ཁོང་ཚོ་དེ་ཡོད་མ་རེད། ག་ཟེར་ན་ང་ཚོའི་ཚོགས་འདུ་ནང་ལ་རྒྱལ་སྤྱིའི་གི་མི་མཁྱེན་ཡོན་ཅན་མང་པོ་སླེབས་ཡོད་དུས་ཨ་ནི་ཁོང་ཚོའི་གདན་ལ་ཡ་ཅིག་རྩོད་པ་རྒྱག་པ་ཡིན་ན་ད་དུང་ཁོ་རང་ཚོ་མདོག་ཉེས་སུ་འགྲོ་གི་རེད་བ་ལ། ལོ། ད་ད་རེས་ཡང་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་མ་37པ་དེ་ཇི་ནི་ཝར་སྐོང་ཚོགས་གནང་བཞིན་པའི་སྐབས་དེ་ཏག་ཏག་ནི་ཟླ་བ་གསུམ་པའི་ཚེས་པ་10དེ་ཡིན་པས་ནི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ཆགས་ཀྱི་ཡོད་རེད་ལ། དེའི་སྐབས་ལ་ཡིན་ནའི་ནི་བོད་མི་ཚོས་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་སྲུང་བརྩི་དང་སྦྲགས་བྱས་ནི་དམིགས་བསལ་ལས་འགུལ་སྤེལ་གནང་ས་དེ་ནི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ཚོགས་གནང་སའི་ནི་ཐང་ད་གའི་ཐོག་ལ་ད་འདུག་སེ་ལས་འགུལ་སྤེལ་གནང་ཡོད་དུས་ལས་འགུལ་འདི་གཞི་རྒྱ་ཆེན་པོ་ཞེ་དྲག་ཅིག་བྱུང་གནང་ཡོད་རེད་ལ། སྐབས་དེ་དུས་ལས་འགུལ་གྱི་འབྲེལ་ཡོད་གནས་ཚུལ་ཅིག་རི་ཀོན་ཚེ་རིང་ཕུན་ཚོགས་ལགས་བཏང་གནང་བ་ཅིག་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་འཚོགས་པའི་སྐབས་དང་བསྟུན་ཏེ་ཕྱི་ཟླ་3པའི་ཚེས་10ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ཡོ་རོབ་མངའ་ཁུལ་དུ་བོད་མི་བཅའ་བཞུགས་གནང་ཡུལ་རྒྱལ་ཁབ་10ནས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་མི་གྲངས་4000ལྷག་ཙམ་ལྷན་འཛོམས་ཀྱིས་གྲོང་ཁྱེར་ཇི་ནི་ཝའི་མཚོ་འགྲམ་ནས་གོམ་བགྲོད་ཀྱིས་སྐད་འབོད་གནང་གིན་གནང་གིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། Tibet demolition! Tibet belongs to! Tibet belongs to! སྐུ་མགྲོན་གཙོ་བོ་ཇི་ནི་ཝ་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཇི་པ་ཀ་ཏྲ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། C'est la seule solution envisageable. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་གཏན་འབེབས་མཛད་པའི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་འགྲོ་བ་ཡོངས་ལ་འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་གིས་མཚོན་པའི་གཞི་རྩའི་ཐོབ་ཐང་ཁག་ལ་ལོངས་སུ་སྤྱད་ཆོག་པའི་སྒྲིག་གཞི་གཏན་འབེབས་མཛད་ཡོད་ལ། དེ་བཞིན་1948ལོར་གྲོང་ཁྱེར་ཇི་ནི་ཝའི་ནང་ཡུལ་གྲུ་མང་པོ་མཉམ་འབྲེལ་གྱིས་མི་སེར་སྤེལ་རིང་ལུགས་དང་ཆེ་བས་ཆུང་བའི་བདག་དབང་བཙན་འཕྲོག་མི་ཆོག་པའི་གྲོས་ཆོད་འཇོག་གནང་མཛད་པའི་དགོངས་དོན་དེར་ངོས་རང་ཡིད་ཆེས་ཞུ་གི་ཡོད་ལ། བོད་མི་རྣམས་ལའང་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་མཁོ་སྤྲོད་ཞུ་རྒྱུ་དེ་ནི་རྒྱ་ནག་གཞུང་གིས་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། ཡང་སྐུ་མགྲོན་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ཐོ་མཱས་མཱན་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། About the environment, about the deficits on human rights. ང་ཚོ་ཡོ་རོབ་གྲོས་ཚོགས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ་དེ་ནི་གལ་གནད་ཆེ་བའི་ལས་དོན་ཞིག་ལ་ངོས་འཛིན་ཞུ་གི་ཡོད་ལ། དེ་བཞིན་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གྲྭ་བཙུན་ཚོར་ཆོས་འཆད་ཉན་སྒོམ་སྒྲུབ་བྱེད་རྒྱུས་མཚོན་པའི་གཞི་རྩའི་བོད་མིའི་འགྲོ་སྡོད་སྤྱོད་གསུམ་ལ་རྒྱ་ནག་གཞུང་གིས་འགན་སྲུང་མེད་པ་དང་། དེ་དང་ཕྱོགས་མཚུངས་བོད་ཀྱི་གདོད་མའི་ཁོར་ཡུག་ལ་ཉམས་རྒུད་འགྲོ་བཞིན་པ་དེར་བློ་འཚབ་སྐྱེས་པའི་སྒོ་ནས་མུ་མཐུད་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་ཨིང་ལན་ནས་ཕེབས་པའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཤག་ལིན་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། And you have such wonderful leadership in the Dalai Lama. བོད་མི་རྣམས་རང་ཡུལ་རྒྱབ་ཏུ་བཞག་མི་ཡུལ་པང་དུ་ལེན་དགོས་བྱུང་ཀྱང་། ཁྱེད་རྣམས་ལ་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡོད་ཙང་། ཁོང་གི་ལམ་སྟོན་འོག་སྔ་ཕྱི་མ་གཏོགས་བདེན་མཐའ་གསལ་ངེས། ང་ཚོའི་ངོས་ནས་ཀྱང་བོད་དོན་འཐབ་རྩོད་འདི་བུ་ཆུ་ཆུང་ཟད་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་རྒྱབ་སྐྱོར་མ་ཞུས་པར་སྡོད་ཐབས་མེད་པ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ལ། བོད་མི་རྣམས་ནས་ཀྱང་རིག་པ་སྒྲིམ་དགོས་ཅེས་སྐུལ་ལྕག་གནང་པའི་རྗེས། ཕ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཁོར་ཡུག་བློན་ཆེན་ཟུར་པ། ཨི་ཊ་ལིའི་བློན་ཆེན་ཟུར་པ། དེ་བཞིན་དབྱིན་ཇིའི་ནང་སྲིད་བློན་ཆེན་ཟུར་པ་བཅས་ནས་ཀྱང་ཕྱོགས་མཚུངས་གཅིག་མཇུག་གཉིས་མཐུད་ཀྱི་གསུང་བཤད་གནང་སོང་། དེ་ཡིན་དུས་ནི་ད་རེས་ཡང་ལས་འགུལ་འདི་དམིགས་བསལ་ཅིག་གི་བྱུང་གནང་ཡོད་ས་རེད་ལ། མི་ཚོགས་མང་པོ་ཞེ་པོ་ཅིག་གི་འདུ་འཛོམས་གནང་ཡོད་ས་རེད་བ། ལགས་རེད་རེད། ད་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དེ་ཚོགས་པ་དང་སྟབས་བསྟུན་ནས་གནང་རེད་པ། ལགས། གནང་ཡིན་པའི་སྒང་ལ་མི་ཚོགས་ཆེན་པོ་འདུག་ད་མི་ཚོགས་ཆེན་པོ་ཞེ་དྲག་ཡོད་པ་བྱས། ཨ་ནི་འདིའི་ནང་ནས་གསུང་བཤད་གནང་མཁན་གནད་ཡོད་མི་སྣ་མང་པོ་འདུག་ད་དཔེ་ཞུས་པ་ཞིག་ན་གོམ་བགྲོད་གནང་། གོམ་བགྲོད་གནང་ནས་སྒང་ལ་ད་གོམ་བགྲོད་རིང་པོ་ཞེ་པོ་ཅིག་མི་ཡར་ཁེངས་ནས་ཞེ་པོ་ཅིག་དེ་ཨ་ནི་ད་ཆ་མང་པོ་ཞེ་པོ་ཅིག་འདུག་པས། ཁྲ་ཆིལ་ཆིལ་བྱས། ཨ་ནི་འདི་འདྲ་བྱས་ཕེབས་པའི་སྒང་ལ་མི་གང་གས་དེ་ལྟ་ན་དེ་དེ་ཞེ་པོ་བྱུང་སོང་ཨ། ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐང་འདིའི་སྒང་ལ་གཞེས་ནིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཅིག་ཆིབས་བསྒྱུར་གནང་བ་རེད། གསུམ་བཅུའི་དུས་དྲན་ཁ་ཐུག་དེ་ཆིབས་བསྒྱུར་གནང་ནས་དེ་རྩ་ནས་མི་ཚོགས་ད་ལྟའི་དེ་ག་ཚོད་འཛོམས་སོང་། ད་ནི་མི་ཚོགས་འདི་4000་ལྷག་ཙམ་ཡོད་པ་འདྲ་བྱས། ད་ཐང་སྐོར་ཁང་དང་ད་ནི་ད་ངོ་རྒོལ་རང་རྣམ་པ་བྱས། ད་ལྟ་དུས་ཚོད་རེ་གཉིས་སྒང་ལ་བོད་པ་མང་པོ་ཞེ་པོ་འཛོམས། བོད་པའི་རྣམ་པ་རེ་འདི་གཅིག་ཞབས་བྲོ་བརྒྱབ་བསྡད་མཁན་ཅིག་དང་གཅིག་ངོ་རྒོལ་བྱེད་མཁན་བྱས། མཐུག་པོ་ཞེ་པོ་ཅིག་ད་འདི་ཕལ་ཆེར་ད་ལྟ་ཇི་ནི་ཝའི་ས་ཆ་འདིའི་ནང་ལ་ངས་ད་ལྟ་ལས་ཀ་བྱས་པའི་དུས་ཡུན་ནང་ལོ་20་ཙམ་ཅིག་རེད། དེ་ནས་མར་འགྲོ་བའི་སྒང་ལ་དེ་སྔ་ད་ལྟ་ཧྥ་ལུང་ཀུང་གི་དེ་ཚོའི་གྲས་དེ་ཚོའི་ཅིག་བྱས་སོང་། དེ་འདྲའི་མི་ཚོགས་ཆེན་པོ་འདུག་དེ་འདྲའི་ད་མི་འདུག་མི་1000་ཙམ་ཡོད་ཀྱི་རེད། དེ་འདྲ་ཅིག་འདུག་གཞན་མ་དེ་འདྲའི་མི་ཚོགས་ཆེན་པོ་འཛོམས་པ་རེད་རྩ་ནས་བྱུང་མ་སོང་། ཇི་ནི་ཝ་གི་ས་ཆ་འདིའི་ནང་ལ་མི་ཚོགས་ཆེན་པོ་དེ་འདྲ་འཛོམས་ཕལ་ཆེར་དང་པོ་ཡིན་གྱི་རེད། ངོ་རྒོལ་བྱེད་ཀྱི་ཡོད་ནའི་ངོ་རྒོལ་གྱི་རྣམ་པ་དེ་ཞི་བའི་རྣམ་པ་ཡིན་པའི་སྒང་ལ་ཉེན་རྟོག་པ་ཚོ་ལ་སེམས་ཚབས་མེད་པ་བྱས། གལ་ཆེ་ཤོས་འདི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་སྐོང་ཚོགས་གནང་གི་ཡོད་དུས། ཨ་ནི་ཚོགས་འདུ་འདི་སྐོང་ཚོགས་གནང་བཞིན་པའི་སྐབས་དེ་ལས་འགུལ་འདི་འདྲ་ཅིག་སྤེལ་བའི་ཐོག་ནས་ཡང་བོད་ཀྱི་གནས་སྟངས་ལ་དོ་སྣང་གནང་མཁན་དང་དེ་གས་ཤུགས་ཆེ་རུ་འགྲོ་སྲིད་ཀྱི་རེད་པས། ཚོགས་འདུ་འདི་རྒྱ་ཆེན་པོ་ཞེ་པོ་བྱས། མི་མང་པོ་ཞེ་པོ་ཅིག་དུས་རྒྱུན་དེ་སླེབས་ཡོད་པའི་སྒང་ལ་དེའི་སྒང་ནས་ད་དོ་སྣང་གནང་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད་པ། དེའི་གནས་ཚུལ་དུ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྐབས་དེའི་ད་དེའི་སྔས་དེ་ཚེས་པ་8་ཀྱི་ཉིན་གང་དེ་གསར་འགོད་ལྷན་ཚོགས་བྱས། ངོ་རྒོལ་དེའི་ངོ་བོ་དེ་ག་རེ་ཡིན་མིན་དེ་ཡོངས་ཁྱབ་གསལ་བསྒྲགས་རྒྱ་ཆེན་པོ་ཞེ་པོ་ཅིག་གནང་སོང་ང་། དེ་བྱས་པའི་སྒང་ལ་གང་ག་ལ་དོ་སྣང་དུས་རྒྱུན་ལས་མང་བ་ཆགས་ཡོད་རེད། ལགས་སོ། བྱས་ཙང་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ནི་ལྷན་ཚོགས་འདི་སྐོང་ཚོགས་གནང་པའི་སྐབས་ལ་ནི་སུད་སི་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ནི་འབྲེལ་ཡོད་ཀྱི་ད་ཚན་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཐུན་མོང་གི་ཐོག་ནས་ནི་བོད་ནང་གི་དངོས་ཡོད་གནས་སྟངས་འདི་གའི་ངོ་སྤྲོད་གནང་ཡག་གི་འབད་བརྩོན་རྒྱ་ཆེན་པོ་ཅིག་ད་ལོ་ལྟར་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། འདི་གའི་གི་ཐོག་ནས་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འབྲེལ་ཡོད་མཁས་པའི་ཞིབ་འཇུག་ཚོགས་ཆུང་ནས་ནི་ཡར་ཞུ་གཏུག་གནང་པ་དང་ངོ་སྤྲོད་གནང་པའི་གནས་ཚུལ་འདི་གའི་ལ་ཞིབ་འཇུག་གནང་བྱས་བྱས་ཨ་ནི་རེ་རེ་བཞིན་རྒྱ་ནག་ལ་དྲི་རྩད་བཏང་ཡ་དང་དེ་འདྲས་ཅིག་གནང་གི་ཡོད་དུས། ད་ད་ལྟ་བར་ལ་ཕྱག་ལས་གནང་པ་འདི་གའི་ལ་ཕར་སྐུ་ངོས་ནས་ཕྱིར་དྲན་ཅིག་གནང་དུས་ཨ་ནི་གྲུབ་འབྲས་འདི་ག་འདྲས་ལ་ཅིག་ངོས་འཛིན་གནང་གི་ཡོད་ན། ད་ང་ཚོ་ལ་ད་ལྟ་གྲུབ་འབྲས་རྡོག་རྡོག་རྦད་དེ་འདི་རེད་ཟེར་ཐོན་ཡ་ན་ད་ད་དུང་ཁོ་ལམ་ཐག་རིང་པོ་ཞེ་པོ་ཅིག་རེད་ཤག་བོད་པའི་གནས་སྟངས་དེ་ཞེ་པོ་ཅིག་གི་ཁོ་དཀའ་རྙོག་རྙོག་འཛིང་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ད་ནི་ང་ཚོའི་གནས་བབ་དེ་གསལ་བ་གནས་དགོས་ཡ་ཡིན་དུས་ཙང་ནས་ཞུ་གཏུག་གི་རིམ་པ་དང་ད་ག་ས་ག་བྱེད་ཀྱི་ཡོད་དུས། ད་ནི་དམིགས་བསལ་ཚོགས་ཆུང་དེ་ཚོ་ད་ཞེ་པོ་ཅིག་གི་རང་དབང་ཆེན་པོ་ཡོད་པ་ཅིག་རེད། ཁོ་ཚོས་གི་དྲི་བ་དྲིས་པ་ན། དྲི་བ་དེ་ལ་ཡང་ཡིན་གཅིག་མིན་གཅིག་གི་ལན་རྒྱབ་དགོས་ཀྱི་ཡོད་རེད། ལན་བརྒྱབ་པ་དེ་ལ་བསྐྱར་དུ་ཁོ་ཚོ་བཅར་འདྲི་བྱེད་ཡག་གི་བྱས་ནས་དབང་ཚད་ཞེ་དྲག་ཆེན་པོ་རེད། མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་ཚོགས་ཆུང་ཡིན་ཙང་། དེ་མིན་པའི་གི་དྲི་བ་དྲིས་པ་ཡིན་ནའི་རྒྱ་མི་གིས་ལན་རྒྱག་གི་མ་རེད། ལན་བརྒྱབ་པ་ཡིན་ནའི་ལན་གམ་ཅི་ལོག་པ་མ་གཏོགས་རྒྱག་གི་མེད་པ་སོང་ཙང་ཁོ་ལ་བསྐྱར་དུ་དྲི་ས་དང་གི་བརྒྱུད་ལམ་མེད་དུས། ད་བརྒྱུད་ལམ་ཡག་ཤོས་དེ་དམིགས་བསལ་ཚོགས་ཆུང་ཁག་གིས་ཉམས་ཞིབ་བྱས་དཔྱད་ཞིབ་བྱས་ཁོ་རང་ཚོའི་ས་གནས་དཀའ་ངལ་ཆེ་ལ་ཡ་ང་ཚོ་འགྲོ་གི་ཡིན་ལབ་ཡག་གི་དེ་འདྲའི་གནས་བབ་ཡོད་པ་ཡིན་ཙང་། ད་རྒྱ་ནག་གིས་དེ་འགྲོ་འོང་དེ་དཔེ་བཀག་བཞག་གི་ཡོད་རེད། དེའི་གི་ཁོང་ཚོ་ལ་འགག་རྐྱེན་གཅིག་ཡོད་རེད། གཉིས་པ་དེ་ལ་ཚོགས་ཆུང་སོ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 ས་གི་ཅིག་ཟླ་བ་སོ་སོ་དང་ལོ་སོ་སོའི་ནང་ལ་ཡང་ཉམས་ཞིབ་བྱེད་ཡག་གི་རིགས་གཅིག་ཡོད་རེད། ད་དེ་རིང་ང་ཚོ་UPR་ལབ་ཡ་དེ་ལོ་བཞིའི་གཞི་ནས་གི་རྒྱ་ནག་ལ་ཡ་འགྲོ་བ་མིའི་གི་ཐོབ་ཐང་ལ་ཞིབ་འཇུག་རེ་བྱེད་ཀྱི་ཡོད་རེད། ད་ལྟ་དེ་ཚོའི་ནང་ལ་དམིགས་བསལ་ཚོགས་ཆུང་དེ་ཚོའི་གི་འགན་དབང་དཔེ་ཆེན་པོ་ཡོད་རེད། ད་ནང་བཞིན་ང་ཚོས་ད་ལྟ་ཅིག་སྙན་ཐོ་ཅིག་ཕུལ་ཡ་དང་ད་བདེ་སྡུག་གི་སྙན་ཞུ་ཕུལ་ཡ་དེ་ཚོ་ལ་ནི་རིན་ཐང་དེ་དམིགས་བསལ་ཆེ་ཡ་བྱས་ནས་ད་ག་རང་གི་སྒང་ལ་འཐམ་ནས་རྒྱ་ནག་གཙོ་བོ་རང་གི་རྒྱ་ནག་རང་གི་ཆེད་དུ་ཉི་མ་གཅིག་གཉིས་གཅིག་གི་ཨ་ནི་ད་ཚང་མས་གི་དེའི་ཐོག་ལ་ཡ་གནོན་ཤུགས་སྤྲད་ནས་ཨ་ནི་དྲི་རྩད་བྱས་ནས་ཁོ་ཅིག་བཟོས་ནས། དེའི་གི་བགྲོ་གླེང་བཟོ་འདྲ་བོ་བྱས་པའི་མཐའ་མའི་མཇུག་སྡོམ་དེ་ལ་ཡང་སྙན་ཐོ་རང་བཟོས་ནས་མ་འོངས་པ་ལ་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་ཀྱི་དེ་ཚོ་ལ་ཡང་ཐག་གཅོད་བྱེད་སྟངས་སླེབས་ཡོང་ཡག་གི་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ ད་ལྟ་དེ་ཉམས་ཞིབ་བྱེད་མཁན་ཚོ་ལ་ཞེ་དྲག་གི་ཚོར་བ་ཆེན་པོ་འདུག་བོད་གནས་སྟངས་ཐོག་ལ། ད་ཡིན་ནའི་ཁོ་རྒྱ་མི་དེ་ཞེ་པོ་ཅིག་གི་གཏུམ་པོ། རྒྱ་མི་དེ་ད་ཞེ་དྲག་གི་ག་རེ་ཟེར་བ་རེད། ད་གང་ལྟར་སྐྱག་རྫུན་བཤད་ཡ་ལ་ཡ་འཛེམ་ཟོན་ཁྱོན་ནས་མེད་བསྡད་མཁན། ཐུབ་ཚོད་བཏང་ཡ་ལ་ཐེ་ཚོམ་བཏང་ནས་མེད་བསྡད་མཁན་གྱི་དེ་འདྲས་ཀྱི་གཞུང་ཅིག་སོང་ཙང་ཁོང་ཚོ་ལ་ཡ་ཅིག་ད་གང་ལྟར་ཅིག་ཡ་མེད་བཟོ་འདྲ་པོ་ཅིག་གི་གནས་བབ་ཆ་ནས་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་དེ་ཁོ་རང་ཚོ་ལ་ཡོད་རེད། དཔེ་སུན་པོ་ཞེ་པོ་འདུག་ཁོང་ཚོ་རྒྱལ་ཁབ་མང་པོའི་ནང་ལ་བསྐྱར་ཞིབ་འགྲོ་གི་ཡོད་རེད་དེ། རྒྱ་ནག་ནང་བཞིན་གྱི་དཔེ་སྡུག་ཅག་མི་འདུག་ཟེར་ཡ་གི་སེམས་ཀྱི་དཀྱིལ་ལ་ཁོང་ཚོ་ཚོར་བ་དེ་འདྲས་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོ་གནས་སྟངས་མང་པོ་ཅིག་གི་དེ་ཚོའི་རིགས་དེ་ཅིག་སྟོན་ས་གི་ས་ཆ་ཅིག་ད་བདེ་དང་མ་བདེ། འོས་དང་མ་འོས། གོ་མཚམས་མ་མཚམས་མང་པོ་ཅིག་ལ་ཡ་ལྟ་དགོས་ཀྱི་ཡོད་པ་ཡིན་ཙང་། སྤྱི་ཡོངས་ཀྱི་ད་ལྟ་ང་ཚོ་མཇལ་བའི་སྐབས་ལ་དངོས་གནས་དྲང་གནས་ཅིག་ཚང་མ་ལ་ཐུགས་ཚོར་ཞེ་དྲག་ཆེན་པོ། བོད་ཀྱི་གནས་སྟངས་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཡིན་ན་ཡིག་ངོས་ཕ་ཡིལ་ཁོ་རང་ད་ལྟ་གར་སོང་ཆ་མེད་ལ་ཕྱིན་པ་འདིའི་ཐོག་ལ་90 གོ་གྲངས་ནས་བྱས་ནས་ད་ལྟ་ཁོང་ཚོས་ཡིག་ངོས་འདི་ང་ཚོ་སྒོ་ཕྱེ་ཕྱེ་བ་ལ་བཞག་ནས་ལོ་རེ་རེ་ལ་ང་ཚོ་ཉམས་ཞིབ་རེ་རེ་བཅར་གྱི་ཡོད་རེད། ང་ཚོས་གནས་སྟངས་ཡར་ཞུ། འདི་རྒྱ་ནག་ལ་དྲི་རྩད་བྱས། རྒྱ་ནག་གིས་འདི་ལ་ལན་སྤྲད་ཡག་གི་མཚོན་པའི་དེ་ཚོ་གི་རིགས་དེ་ཚོ་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་སྐད་ཡིག་སྲུང་སྐྱོབ་ཀྱི་བཀྲ་ཤིས་དབང་ཕྱུག་གི་སྐོར་རེད། ད་ནང་བཞིན་རང་ལུས་མེར་སྲེག་བཏང་ཡག་གི་ཐོག་ལ་ཐུགས་ཀྱི་ཚོར་བ་ཞེ་དྲག་ཆེན་པོ་རེད་ལ། དེ་ཐུགས་ཚོར་དཔེ་ཆེན་པོ་གནང་གི་འདུག་ལ། ལགས་སོ། བྱས་ཙང་ད་དེ་ག་ཡིན་ན་ཕྱོགས་མང་པོ་ཅིག་གི་ཐོག་ནས་ད་འབད་བརྩོན་གནང་བཞིན་པ་ཅིག་ཆགས་ཀྱི་ཡོད་ལ། ད་ལོའི་ལོ་འདི་ནང་ཆ་བཞག་པ་ཡིན་ན་ནི་བོད་ཀྱི་ལོ་གསར་གྱི་སྐབས་ལ་ནི་ལྷ་ལྡན་གཙུག་ལག་ཁང་ལ་ད་མེ་སྐྱོན་བྱུང་པའི་གནས་ཚུལ་དེ་འདྲ་ཅིག་ཐོན་ཡོད་རེད། བོད་ནང་བཞུགས་མཁན་གྱི་མི་མང་པོ་ཅིག་ནས་ཡིན་ནའི་ལས་ད་གཞུང་ཕྱོགས་ཀྱིས་ནི་ཅིག་གཙུག་ལག་ཁང་གི་ད་མེ་སྐྱོན་དེ་གསང་བ་དམ་པོ་ཅིག་བྱེད་ཀྱི་ཡོད་དུས་ནི་ལྷ་ལྡན་གཙུག་ལག་ཁང་དེ་ཡིན་པ་ཡིན་ན་བོད་ཀྱི་ད་གནའ་བོའི་འཛུགས་སྐྲུན་ཅིག་དང་དེའི་ནང་ལོགས་ལ་ཨ་ནི་རྩ་ཆེའི་སྐུ་འདྲ་མང་པོ་ཅིག་ཡོད་པ་དེ་འདྲས་ཅིག་གི་ཐོག་ནས་ད་སྲུང་སྐྱོབ་བྱེད་ཡག་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་རིག་དངོས་སྲུང་སྐྱོབ་ཀྱི་ཚན་པ་ནས་དེ་གས་ལ་ཐུགས་སྣང་ཡོང་ཡག་གི་ཅིག་རེ་བ་ཅིག་བསྐྱོན་གྱི་ཡོད་རེད། ད་རྣམ་པ་ཚོ་ནི་སུད་སི་ཇི་ནི་ཝ་ནང་བཞུགས་ཀྱི་ཡོད་དུས་རྣམ་པ་ཚོས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེའི་སྐོར་ལ་གླེང་སློང་ག་རེ་བྱུང་གནང་ཡོད་ན། ངས་ལབ་རེད། ད་རྒྱ་ནག་གིས་ནི་གང་ལྟར་བཀོད་འདོམས་དྲག་པོ་བྱས་ནས་གང་ལྟར་ཕྱི་ལོགས་ལ་གནས་ཚུལ་དེའི་སྐོར་ལ་ཡ་ད་ཉམས་ཆག་ག་ཚད་ཤོར་ཡོད་པ་རེད། སྐྱོན་ཤོར་ག་རེ་བྱུང་ཡོད་རེད། དེ་ཚོ་ཚིག་གཅིག་གི་བརྒྱུད་ནས་བཤད་མེད་པའི་གནས་སྟངས་དེ་ད་ལྟ་གཞུང་འབྲེལ་མ་ཡིན་པ་རེད། ཚོགས་པ་ཁག་མང་པོས་ཀྱི་སྙན་ཞུ་ཕུལ། ཚོར་བ་ཞེ་དྲག་ཤུགས་ཆེན་པོ་འདུག་བསྟན་པ་རེད། དེ་འདྲའི་སྐབས་ཅིག་ལ་ཡ་ད་ལྟ་རྒྱལ་ཚོགས་ཀྱི་ནང་ནས་དེའི་ཐོག་ལ་ཡ་ཤུལ་བཞག་རིག་གནས་ལས་ཁུངས་ཀྱི་བརྒྱུད་ནས་འདི་ལ་ཉམས་ཞིབ་བྱེད་དགོས་འདུག་ཁྱོན་བསྡོམས་པའི་ད་ལྟ་ག་ཚད་ཅིག་ལ་འདི་ལ་ཡ་ད་ཉམས་ཆག་བྱུང་ཡོད་རེད། ད་ནང་བཞིན་དངོས་སུ་བའི་ཞིབ་འཇུག་བྱེད་དང་བྱེད་ཁག་ལ་མི་འགྲོ་དགོས་ཀྱི་འདུག་ག་ས་ད་འདི་འཛམ་བུ་གླིང་གི་ཨ་ནི་ཤུལ་བཞག་རིག་གནས་ཁོངས་ལ་ཚུད་ཀྱི་ཡོད་པ་ཡིན་ཙང་ཡུ་ནེ་སི་ཀོ་ལས་ཁུངས་ལ་ཡང་འགན་ཆེན་པོ་ཅིག་ཡོད་དུས་འགན་ཁུར་དེའི་ཐོག་ནས་ཉམས་གསོ་བྱེད་ཡག་གི་འགན་དབང་དེ་ཆ་ཚང་ཡོད་པ་ཡིན་ཙང་དེ་འདྲའི་ཐོག་ལ་ཡང་དམིགས་བསལ་ཞིབ་འཇུག་རང་དབང་ཅན་གྱི་མི་འགྲོ་དགོས་ཀྱི་འདུག་ཟེར་ཡག་གི་དེ་འདྲའི་མཚོན་པའི་གི་རྒྱ་ནག་ལ་ཡང་ག་ལ་གང་འཚམ་གྱི་གནས་ཚུལ་ཞུ་མཁན་བྱུང་ཡོད་རེད་ལ། འོ་དེ་འདྲས་ཀྱི་རྒྱལ་ཚོགས་སྐབས་ལ་ད་ག་རང་བྱུང་གི་རེད་ལ། ལགས་སོ་ལགས་སོ། བྱས་ཙང་ད་གནས་ཚུལ་འདི་གའི་ཐོག་ལ་ཚང་མས་ཐུགས་སྣང་གནང་ཡུལ་ཅིག་གི་ད་ལྟ་ཆགས་བསྡད་ཡོད་རེད་ལ། ད་དེ་རིང་ནི་ང་ཚོའི་ལེ་ཚན་ནང་ལོགས་ལ་སུད་སི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་ཡང་དམིགས་བསལ་ད་ད་ལོའི་ནི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་བོད་ནང་གི་གནས་སྟངས་ངོ་སྤྲོད་གནང་ཡ་ད་འདི་གའི་ལ་འབད་བརྩོན་གནང་བ་དང་འདི་གའི་གི་སྐོར་ལ་ང་ཚོར་ངོ་སྤྲོད་གནང་སོང་། སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་འགྲོ་བ་ལ། ལགས་སོ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་མཇུག་སྒྲིལ་གནང་ཡོད་དུས་ད་རེ་ཁང་ཚེ་རིང་ཕུན་ཚོགས་ལགས་ཡིན་ན་ནི་ཚོགས་འདུ་ད་དབུ་བཙུགས་ནས་ད་མཇུག་སྒྲིལ་བའི་བར་ལ་ནི་ཕ་གིར་ཕེབས་ཡ་དང་གནས་ཚུལ་མཁོ་སྒྲུབ་གནང་ག་ཕེབས་བྱས་ང་ཚོར་གནས་ཚུལ་ཁག་ཅིག་འདུག་སེ་བཏང་གནང་ཡོད་རེད། ནི་ད་ལྟ་ཡང་གོང་ལ་ད་རེ་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་དུས་ཚོད་མང་པོ་ཞིག་བཏོན་གནང་བྱས་ང་ཚོར་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཞིབ་ཕྲ་ཅིག་ངོ་སྤྲོད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཞུ་དོན་བྱ་གོ། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།